ཚང་མ་ཐུགས་རྗེ་གནང་། སློབ་མ་བསྟན་འཛིན་རིག་གྲོལ་ལགས་དང་སྐལ་བཟང་སྒྲོལ་དབང་ལགས་ནས་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་ཞེས་པའི་སྙན་ཚིག་ཞིག་གྱེར་འདོན་ཞུ་རྒྱུ་ཡིན། དེ་བཞིན་སྐུ་མགྲོན་རྣམ་པ། ཕ་མ་དང་དགེ་ལས་སློབ་ཕྲུག་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སློབ་དཔོན་ལགས། མི་ཚར་བའི་འཐུས་ཤོར་ལ་ཤེས་མི་ཤེས་པའི་ངོས་འཛིན་སྣ་ཚོགས་བྱུང་བས་ཐམས་ཅད་ཀྱིས་ང་མིན་ཁོ་མིན་གྱི་འདྲ་འབུལ་བྱས། ལོ་ངོ་200འི་དབང་སྒྱུར་གྱི་ཤེས་ཡོན་ལམ་ལུགས་མི་རིགས་ཀྱི་ཡར་རྒྱས་ཀྱི་དམིགས་ས་མིན་པར་ངོ་འཕྲོད་པའི་སེམས་པ་ཆེན་པོ་ཁྱེད། ཆེས་ཐོག་མའི་ཁུ་བྱུག་ཞིག་ཏུ་བསྐྲུན་ནས་ས་གཞི་ཆེན་པོ་གཏི་མུག་གི་གནས་ལས་བླངས་ཏེ་སུས་ཀྱང་དྲན་མ་མྱོང་བའི་ལམ་སྣ་ཞིག་བསྟན། སྐབས་དེ་དུས་རང་ཆེ་རང་རློམ་ཅན་གྱི་སྐྱེ་བོ་ལ་ལས་ཁྱེད་ཀྱི་རླབས་ཆེ་བའི་དགོངས་པ་མི་རྟོགས་ལ་མི་རིགས་ལ་བཅངས་པའི་གདུང་སེམས་མི་ཚོར་བས་ལྷག་བསམ་དང་སེམས་ཤུགས་ཀྱི་འོད་སྣང་ཡོད་ཚད་ལོ་ཏོག་གི་སྤྲིན་པས་སྒྲིབ་ཐབས་བྱེད། ཡིན་ནའང་ཁྱེད་ཀྱི་འགྲན་ཟླ་བྲལ་བའི་རྣམ་དཔྱོད་ཀྱི་མྱུ་གུ་རེ་རེས་མཐའ་དག་ལས་རྣམ་པར་རྒྱལ་བས་མུན་སྨུག་གི་རོང་འདབ་མཐའ་དག་གཞི་མེད་ཀྱི་བྲག་ཅ་བཞིན་དུ་ལུས། སློབ་དཔོན་ལགས། སྟོང་ལོ་གཉིས་པའི་བགྲང་བྱ་ལྔ་པར་ཁྱེད་ཀྱི་སློབ་གྲྭ་འདི་ཉིད་གསར་དུ་བཙུགས་ཏེ་གཞི་མེད་ཀྱི་ཀུ་ཅོ་ལྡན་པའི་ཅོལ་ཆུང་དང་རིག་གསར་གྱི་ཀུན་སྤྱོད་ལེགས་པའི་ཟོག་རོ་དག་ལ་དོན་དངོས་ཀྱི་ཉམས་སད་ཅིག་བྱེད་དུ་བཅུག་དེར་བརྟེན་བདེན་པ་ནི་ཐམས་ཅད་བདེ་བའི་ཆོས་ཉིད་འོག་སྐུ་ཉིད་ཀྱི་བླ་ན་མེད་པའི་མཛད་འཕྲིན་ལ་གཟུ་བོར་གནས་པའི་སྐྱེ་བོ་ཀུན་གྱིས་བསྔགས་བརྗོད་ཀྱི་མེ་ཏོག་གང་མང་གཏོར། སློབ་དཔོན་ལགས། གལ་ཏེ་ཁྱེད་མེད་ན་རང་དབང་གི་ཚུགས་ཀ་དེ་ཉིད་གཞན་དབང་གི་རླུང་བུས་བཅོམ་ཞིང་གཞན་ཕན་གྱི་བསམ་པ་དེ་ཉིད་བྱང་སེམས་དང་ཨ་ཕོད་ཀྱི་ཐེག་པར་འགྱུར། གལ་ཏེ་ཁྱེད་མེད་ན་གསར་གཏོད་ཀྱི་དམིགས་པ་དེ་ཡང་ཁ་ཕོ་ཙམ་ལས་ནུབ་ལུགས་ཀྱི་ལས་དོན་དུ་འཁུམས་པས། མི་རིགས་ཀྱི་སྲོལ་རྒྱུན་རྒྱུན་འཛིན་ཟེར་བའི་སྐད་ཆ་ཞིག་གང་ནས་ཡོང་། སློབ་དཔོན་ལགས། དེ་ལྟ་ནའང་ཁྱེད་ཀྱི་བླ་ན་མེད་པའི་འོད་ཟེར་འཕྲོས་པས་གངས་ཕྲུག་ང་ཚོས་ཁྱེད་ཀྱི་བཀའ་དྲིན་སྙིང་དབུས་སུ་བཅངས་ནས་རང་མི་རིགས་ཀྱི་རིག་གནས་རྒྱུན་འཛིན་འཆུག་མེད་བྱས་ཡོད་ལ། གཞན་གྱི་རིག་གཞུང་ཐད་ཀྱང་གཞན་ལས་ལྷག་པའི་གྲུབ་འབྲས་ཐོན་ཡོད། སད་དང་། སྐད་གཉིས་ཐོགས་མེད་དུ་སྨྲ་བའི་གངས་ཕྲུག་དེ་དག་ཁྱེད་ཀྱི་སྲིད་ཇུས་ཀྱིས་བསྐྱངས་པའི་མི་རབས་གསར་པ་རེད་ལ། དགེ་མཚན་དང་ཀུན་སྤྱོད་ཀྱི་འཛུམ་མདངས་ཕྱུར་བའི་ལོ་ཆུང་དེ་དག་ཁྱེད་ཀྱི་ཐུགས་སྲས་རེ་རེ་ཡིན། རྙིང་ཞེན་དང་རྗེས་ལུས་ཀྱི་ཐ་སྙད་དེ་ཚོར་ང་ཚོས་ནམ་ཡང་ཁས་ལེན་མི་བྱེད་ལ། མི་རིགས་ཀྱི་གོད་ཆག་ཁྲོད་ང་ཚོ་ནམ་ཡང་དཔའ་མི་ཞུམ། གང་ཡིན་ཟེར་ན་ང་ཚོ་ནི་ཁྱེད་ཀྱིས་བོད་མི་རིགས་གཙང་མ་ཞིག་ཏུ་གསོ་སྐྱོང་བྱས་ཡོད་པས་སོ། སློབ་དཔོན་ལགས། ད་ལྟ་ང་ཚོས་ཁྱེད་ཀྱི་དབུ་བསྟོད་ཀྱི་བརྙན་རིས་དེ་དག་མཐོང་ཐེངས་རེ་རེར་སེམས་ནང་བཟོད་དཀའ་བའི་དཀའ་སྡུག་དང་ཡིད་ཕངས་པའི་དངངས་སྐྲག་ཤོར་བཞིན་འདུག་པས། སྐུ་ཉིད་ཀྱི་སྐུ་འཚོ་བསྐལ་བརྒྱར་བརྟན་པ་དང་བོད་མི་རིགས་ཀྱི་དོན་དུ་བསྒྲུབས་པའི་མཛད་འཕྲིན་ཇི་སྲིད་བར་ལམ་ལྷོང་ཡོང་བར་སྨོན། སློབ་དཔོན་ལགས། དེ་འདྲ་སོང་ཙང་དེ་རིང་གི་ཉིན་མོ་འདི་དང་བསྟུན་ནས་ངས་ཁོང་ལ་ཚེ་བརྟན་རང་བཞིན་འབུལ་ལམ་ཞུས་པས་ཐུགས་སྤྲོ་བ་ཡོད་པར་སྨོན་འདུན་ཞུ། མིང་ཆེན་ཟམ་གདོང་ཆེན་མོ། དེ་རིང་དགའ་སྐྱིད་ལྡན་པའི་ཉིན་མོ་འདིར་དཔལ་ལྡན་ན་གཞོན་སློབ་ཕྲུག་ཡོངས་རྫོགས་ནས་ཁྱེད་ཀྱི་འཁྲུངས་སྐར་ཉིན་མོ་སྟབས་བསྟུན་ཏེ་སྙིང་རུས་པའི་གཏིང་ནས་འཚམས་འདྲི་ཞུ། ཁྱེད་ནི་རླབས་ཆེན་གྱི་མི་སྣ་ཞིག་ཡིན་ལ། དེས་ན་ཁྱེད་གོ་ལ་འདིར་འཁྲུངས་པ་ནས་བོད་མི་ཡོངས་ལ་སྔར་མེད་བདེ་སྐྱིད་ཐོབ། བྱིས་པ་ང་ཚོར་མདུན་ལམ་གསར་པ་བྱུང་། དགའ་སྐྱིད་ལྡན་པའི་དཔལ་ལྡན་སློབ་གྲྭ་འདིར་གཤིས་རྒྱུད་བཟང་བའི་དགེ་རྒན་ཧ་ཅང་མང་། སློབ་ཕྲུག་ཕན་ཚུན་མཐུན་སྒྲིལ་ཧ་ཅང་ལེགས། ཁྱེད་ཀྱི་བཀའ་དྲིན་ཡིན་པ་ངས་བརྗེད་དོགས། ང་ཚོའི་སྐད་ཡིག་རྩ་བརླག་མི་འགྱུར་བར། ཟམ་གདོང་མཆོག་གིས་སློབ་གྲྭ་གསར་དུ་བསྐྲུན། ད་ཆ་ང་ཚོ་བོད་ཡིག་མངོན་པ་དང་། མ་འོངས་བོད་ཡོངས་ལ་ཁྱབ་པར་ཤོག་གངས་ཅན་ཡོངས་ནས་ཁྱེད་རང་མཁས་དབང་ཅན། ཆུང་དུས་སློབ་ལ་བརྩོན་འགྲུས་ཐེངས་མང་བྱས། ད་ཆ་མཁས་དབང་ཅིག་ཏུ་གྱུར་བ་ནི་ང་ཚོའི་བོད་མིའི་གཟི་བརྗིད་ཅན་ཞིག་ཡིན། ཐུགས་རྗེ་གནང་། བསྟན་འཛིན་ཚེ་དབྱངས་ལགས་ཐུགས་རྗེ་གནང་། འཛིན་རིམ་བདུན་པའི་སློབ་བུ་ངག་དབང་འཇིགས་བྲལ་ལགས་ནས་On Rinpoche's Birthday ཞེས་པའི་སྙན་ཚིག་ཞིག་གྱེར་འདོན་གནང་རྒྱུ། Today I am going to recite a poem called On Samdhong Rinpoche's Birthday, and this poem is dedicated to Samdhong Rinpoche. Today is not an ordinary day. Today is a special day, especially for Bedul family. Today is the day of one important person. Today is the day of one great person. Today is the day of a simple monk who is very down to earth, who is the founder of our school, who believes in peace, love and compassion, who can control his anger and emotions. He is our beloved Samdhong Rinpoche, and I pray for your long and healthy life. Thank you for everything that that you have done for us, and many, many happy returns of the day, Rinpoche. ངག་དབང་འཇིགས་བྲལ་ལགས་ཐུགས་རྗེ་གནང་། འཛིན་རིམ་བཞི་པའི་སློབ་མ་བསྟན་འཛིན་ཚེ་རིང་དང་བསྟན་འཛིན་ཟླ་གསལ་ལགས་གཉིས་ནས་མི་རིགས་ཀྱི་སོན་རྩ་སོན་རྩ་ཞེས་པའི་སྙན་ཚིག་ཞིག་གྱེར་འདོན་ཞུ་རྒྱུ། ང་ཚོ་ནི་བོད་མི་རིགས་ཀྱི་སོན་རྩ་ཡིན། ང་ཚོ་ནི་སྤྲིན་གསེབ་ནས་ཐོན་པའི་ཉི་མ་དང་འདྲ། དཀའ་སྡུག་གི་བུ་ཡུག་ཁྲོད་ང་ཚོས་དཔའ་མ་ཞུམ་པར་མདུན་དུ་བསྐྱོད་པ་ཡིན། ང་ཚོ་ནི་དགུན་གྱི་ཆུ་བོ་དང་འདྲ། སྡུག་བསྔལ་གྱི་གྲང་ངར་འོག་ང་ཚོས་འགྱོད་མེད་ངང་མདུན་དུ་ལྷགས་པ་ཡིན། ང་ཚོ་ནི་ཟས་ཞིམ་གོས་མཛེས་ལ་མི་དགའ་ཞིང་། རྩམ་པ་དང་བག་ཆགས་ཀྱི་འཚོ་བ་ལ་བརྟེན་ནས་མི་ཚེའི་བགྲོད་ལམ་སྟེང་། བརྩོན་འགྲུས་ཀྱིས་རྒྱང་བཞུད་བྱེད་མཁན་ཡིན། ང་ཚོ་ནི་སྡུག་བསྔལ་གྱི་འབྱོར་པ་ལ་མི་སྨོན་ཞིང་། དད་གུས་ཀྱི་རྟེན་ས་ནི་ཤེས་ལྡན་གྱི་གང་ཟག་དག་ཡིན། ང་ཚོ་ནི་བར་ཆད་མེད་པའི་ལམ་ཆེན་ལ་མི་དགའ་བས། ང་ཚོས་དཀའ་ཚེགས་ཀྱི་འཕྲད་ལམ་ཚེར་མ་གཤགས་པའི་བློ་སྟོབས་ཀྱི་མེ་ལྕེ་འབར་བཞིན་ཡོང་ཡོད། བག་མེད་སྒྱིད་ལུག་གི་ལོངས་སྤྱོད་ལ་ང་ཚོས་མི་དགའ། ཅིའི་ཕྱིར་ཞེ་ན། ང་ཚོ་ལ་ལྷན་སྐྱེས་ཀྱི་ཉམ་ཆུང་ངང་མོའི་ལོངས་སྤྱོད་ཅིག་ཡོད་པས་སོ། འདི་དང་ལུང་དང་སྡིག་པའི་ཞུགས་མེད་ཀྱི་མེ་ཕུང་ཞིག་འོད་གསལ་སྟོང་ལྡན་གྱི་ལམ་ལ་ཞུགས་བཞིན་མཆིས། ཉོན་དང་སྙན་འཇེབས་ཀྱི་དབྱངས་རྒྱུན་དཀྲོལ་བའི་རིག་གི་གླུ་སྒྲ་ཞིག་དྲི་ཞིམ་གྱི་མཁའ་རླུང་ལྡང་བའི་གདོད་མའི་གནས་མཆོག་གི་མཁའ་དབྱིངས་སུ་གྲགས་བཞིན་འདུག་དེ་ནི་གཞན་ཅི་ཡང་མ་ཡིན་ཏེ། དེ་ནི་ཕུགས་བསམ་གྱི་གཤོག་རྩལ་རྒྱས་པའི་བོད་མི་རིགས་ཀྱི་སོན་རྩ་དག་ཡིན། དེ་ནི་ཞུམ་མེད་ཀྱི་བློ་སྟོབས་ཕྱུག་པའི་སྔོན་ཐོན་གྱི་རྣམ་ཤེས་ལ་ཐུགས་རྗེ་གནང་། རིང་ལགས་དང་བསྟན་འཛིན་ཟླ་གསལ་ལགས་ཐུགས་རྗེ་གནང་། འཛིན་རིམ་དགུ་པའི་སློབ་མ་ངག་དབང་དབང་མོ་ནས་You Are Our Strength ཞེས་པའི་སྙན་ཚིག་ཞིག་གྱེར་འདོན་གནང་རྒྱུ། Good morning to all. Today I am going to recite a poem called You Are Our Strength, and the poem is dedicated to Samdhong Rinpoche on his 74th birthday. You are our strength. You are the one who has brightened our school, not just our school, but our whole life. You are the one who is very important for us. You are the one who is very special for us. You took the red ribbon and founded our Pagan school. You guided us to walk ahead in life by giving us wonderful opportunities to study. Because of your kind advice, because of your kind-heartedness, because of your soft love and compassion, we children have become a better human. Your kindness is deeper than the deep blue ocean. Your words are stronger than the strong cyclone Phailin. You are our second father, and we are very grateful to you. We love you so much, we can do anything for you. When it is hot outside, we will be your cap. When it is cold outside, we will be your coat. You are a perfect human. You are our strength. You are our everything. We love you, Samdhong Rinpoche. Thank you. ངག་དབང་ལགས་ཐུགས་རྗེ་གནང་། འཛིན་རིམ་བདུན་པའི་སློབ་མ་ཀརྨ་ཆོས་སྒྲོན་ནས་མི་ཚེའི་མདུན་ལམ་སྦྱིན་མཁན་ཞེས་པའི་རྩོམ་ཡིག་ཞིག་འབུལ་ལམ་ཞུ་རྒྱུ། དེ་རིང་ངས་མི་ཚེའི་མདུན་ལམ་སྦྱིན་མཁན་ཞེས་པའི་རྩོམ་ཡིག་ཞིག་ཀློག་གི་ཡིན། སྤྱིར་གོ་ལ་རྫིག་པོ་འདིར་བསོད་ནམས་ཀྱི་མི་ལུས་དྲིན་ཅན་ཐོབ་པ་རྣམས་ནམ་ཡང་བརྗེད་དཀའ་བའི་མུན་ནག་གི་སྒྲོན་མེ་དང་མཚུངས། གཏན་དུ་ལམ་ཀ་སྔོ་ཞིང་དྭངས་པ་ན་བག་ཆགས་ཚོར། སྐྱིད་སྣང་གི་སློབ་གྲྭ་ཞིག་ད་ཆ་གཞི་ནས་ཐོབ། འོན་ཀྱང་སྟོན་དུས་སླེབས་བྱུང་། གསེར་མདོག་ཏུ་གྱུར་བའི་ལོ་མ་རྣམས་སར་ལྷུང་ཞིང་སྐྱོ་གདུང་གི་སྐྱོ་བ་ནག་པོས་ངའི་སེམས་ཁམས་དམར་ཆུང་འདི་ག་ལེར་བྲིས་མོད། དཀར་དྭངས་རྒྱས་པའི་ངའི་མིག་ཟུང་ཕྱེ་བ་ན། ཁྱེད་ཀྱི་བཀའ་དྲིན་ཡིད་དུ་དྲན་ཞིང་དྭངས་གཙང་གི་ཆུ་བོ་དལ་བུས་ངའི་ལུས་པོར་འཇོག་བཞིན་མཆིས། ཁྱེད་ཀྱིས་བོད་མི་མང་གི་ཆེད་བཙན་བྱོལ་གཞུང་དར་རྒྱས་བཏང་ཞིང་། ད་ཆ་ང་ཚོར་སྐྱིད་སྣང་གི་མདུན་ལམ་གསར་པ་ཞིག་བསྐྲུན་ཐུབ་པར་གྱུར། ཁྱེད་ཀྱིས་ང་ཚོར་གསུངས་པའི་སེམས་གཏམ་གྱི་དམར་ཆུང་རེ་རེས་ངའི་སྙིང་དབུས་སུ་བཅངས་བཞིན་ཡོད་ལ། ད་ཆ་ཁྱེད་ཀྱིས་ང་ཚོའི་ཆེད་དབྱར་ཁའི་ཚ་དྲོད་དང་དགུན་ཁའི་གྲང་ངར་གྱི་སྡུག་བསྔལ་འོག་ས་ཕྱོགས་གང་སར་བསྐྱོད་དེ་ང་ཚོའི་ཆེད་སྐུ་ལས་བསྐྱོན་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཁྱེད་ནི་རྒྱ་མཚོའི་ནང་གི་མུ་ཏིག་ལྟར། འཚོལ་བར་དཀའ་བས་ད་ཆ་དཔེ་སྟོན་གྱི་མིང་ཡང་གང་སར་ཁྱབ་སྟེ་མིག་དཔེ་དེ་ངོ་མ་ཀུན་ལ་ཁྱབ་པ་དང་སྐད་གྲགས་ཅན་དུ་ཡང་གྱུར། དེར་བརྟེན་ངས་ཁྱེད་ལ་རྟག་ཏུ་སློབ་སྦྱོང་བྱེད་པར་འོས་ལ་ནམ་ཡང་ཁྱོད་ཀྱི་བཀའ་དྲིན་རྡོ་ལ་རི་མོ་བརྐོས་པ་ལྟར་ཡིད་ལ་བཅངས་བཞིན་ཡོད། དེ་རིང་ཁྱོད་ཀྱི་འཁྲུངས་སྐར་དེར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་མ་འོངས་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཞུ། ཐུགས་རྗེ་གནང་། ཀརྨ་ཆོས་སྒྲོན་ལགས་ཐུགས་རྗེ་གནང་། འཛིན་རིམ་10པའི་སློབ་བུ་བསྟན་འཛིན་བཀྲ་ཤིས་ནས་My Journey into New World ཞེས་པའི་སྙན་ཚིག་ཞིག་གྱེར་འདོན་གནང་རྒྱུ། Good morning, everyone. This is my last year in present school. Therefore, I am celebrating Rinpoche's birthday here for the last time. So today, taking this opportunity, I want to recite a poem which is dedicated to our beloved Samdhong Rinpoche on his 74th birthday. My poem titled My Journey into a New World expresses my true feelings and how much I owe to you, Rinpoche, for bringing out such a big change in my life. So here it goes. Earlier, I was in a dark world where no one could see my presence, where no one could hear my voice, where no one could feel my voice. Earlier, I was a Tibetan just by name. I was not even aware of my own identity. I was not even aware of my own story, the heartbreaking story of Tibet. In the darkness of ignorance, I joined this great school where my new life began. I can't forget that great year 2005 when I joined this center of education. I met so many new friends and teachers who shared with me all the things they know. We became like a family members, and the school became my home. Slowly, I could see the change in me, and I was no longer in the dark world. One day, you came to our school, and my question was, "Who are you?" I had no knowledge about you, but still I folded my hands for you. Time passed by, and I learned more about you. The more I learned about you, the more respect I have for you. From your ever busy schedule, you however find and spare some time and spend your whole day with us without showing any pain on your face. You confine yourself on the chair for hours without any complaint. You impart us with your boundless knowledge and philosophy of ethical values. As a visiting professor and a guide, you exposed us to the vastness of wisdom. You made us aware of moral values and our responsibilities as a Tibetan. You expanded our mind to the world of wisdom and widened it more than we anticipated. Your kindness and genuine care always embrace our heart with bliss. I respect and salute your belief in us that we will do something in our future. So I promise that I will make it proud by becoming a real human being. This is our final year in this small school of wisdom, in this small school of joy, and in this small freedom family. But when we leave this school, we will be carrying with us a mind full of knowledge and wisdom, and a heart full of sweet memories and love. Thank you, Rinpoche, for laying the foundation of this school. Thank you, Rinpoche, for illuminating our dark road. So today, on your 74th birthday, I, on behalf of whole Freedom family, wish you a very, very happy birthday. Thank you. བསྟན་འཛིན་བཀྲ་ཤིས་ལགས་ཐུགས་རྗེ་གནང་། འཛིན་རིམ་6པའི་སློབ་མ་བསྟན་འཛིན་རྣམ་རྒྱལ་ལགས་ནས་དཔལ་ལྡན་ཡབ་ཆེན་གྱི་འཁྲུངས་སྐར་ལ་ཕུལ་བ་ཞེས་པའི་རྩོམ་ཡིག་ཞིག་འབུལ་ལམ་ཞུ་རྒྱུ། ཀུན་གྱི་ཡིད་སེམས་འགུགས་པའི་མི་གཤིས་བཟང་། ནང་དོན་རིག་པར་མཁས་པའི་རྣམ་དཔྱོད་བཟང་། གཞན་ལ་འབྲེལ་འདྲིས་ཀུན་མཁྱེན་རང་བཞིན་བཟང་། ཤེས་ཡོན་སྲིད་བྱུས་གཏོད་པའི་ལྟ་བ་བཟང་། སྤྲིན་ཚོམ་ཅི་ཡང་མི་མངོན་པའི་ཀུན་ཁྱབ་ནམ་མཁའི་སྟེང་དུ་བྱིའུ་རྣམས་སྙན་འཇེབས་ལྡན་པའི་གླུ་དབྱངས་བླངས་ཏེ། ཞོགས་པའི་སིལ་བུ་ཆུང་ཆུང་དག་དང་ལྷན་དུ་དགའ་སྐྱིད་ཀྱི་དཔལ་ལ་རོལ་བཞིན་མཆིས། དེ་བཞིན་སྔོ་ལྗང་ལྡན་པའི་རྩི་ཤིང་དག་ཀྱང་ཕར་གཡོ་ཚུར་གཡོ་ངང་དེ་རིང་གི་ཉིན་བཟང་པོ་འཛུམ་གྱིས་བསུ་བཞིན་འདུག། ལྗོན་ཤིང་དེ་དག་དང་ལྷན་དུ་བུ་མོ་ངས་ཀྱང་སློབ་གྲྭའི་ཡབ་ཆེན་མཆོག་ལ་མངར་སྐྱུར་གྱི་འཚོ་བ་ལས་འཕྱུར་བའི་དངོས་སྒྲུང་གླེང་ན་འདོད། དཔེ་སྟོན་གྱི་ཀ་བ་ལགས། ངོ་མཚར་ལྡན་པའི་དཔེ་སྟོན་གྱི་ཀ་བ་ལགས། རླབས་ཆེ་བའི་དཔེ་སྟོན་གྱི་ཀ་བ་ལགས། ཁྱེད་ནི་དུས་ནམ་ཡང་ང་ཚོའི་གློ་སྙིང་མཆིན་གསུམ་གྱི་ནང་གནས་པའི་བརྗིད་ཆགས་རི་བོ་ཞིག་དང་འདྲ་སྟེ། ཁྱེད་ཀྱི་གོམ་སྟབས་རེ་རེའི་ཤུལ་དུ་སློབ་གྲྭར་བཤིག་ཐབས་མེད་པའི་རྡོ་རིང་ཞིག་བཙུགས་ནས་འདུག། སྒམ་ཚུགས་ལྡན་ལ་གཟི་བརྗིད་ཀྱི་འོད་སྣང་ཕྱོགས་བཞིར་འཕྲོ་བའི་མུན་ནག་གི་སྒྲོན་མེ་ཁྱེད་ཀྱིས་མཁར་རྫོང་ནང་ལྷུང་བའི་བཟོ་གྲྭ་རྙིང་གཏོར་དེ་ལས་ཀུན་གྱིས་བསྟོད་པའི་སྲིད་ཇུས་གསར་པའི་སློབ་གྲྭ་དེ་བསྐྲུན་སོང་། ད་ཆ་ས་ཆ་གང་དུ་ཕྱིན་རུང་དཔེ་སྟོན་སློབ་གྲྭ་ནི་ངའི་སློབ་སྦྱོང་བྱ་ཡུལ་ཞིག་རེད་ཅེས་བཤད་པར་སྤོབས་པ་མང་དག་ཅིག་སྐྱེ་གི་འདུག་པ་ནི། མིང་དེའི་རྒྱབ་རོལ་ན་ཤེས་ཡོན་ལྡན་པའི་རིན་པོ་ཆེ་ཁྱེད་ཀྱི་རྒྱབ་སྐྱོར་དང་སྨོན་ལམ་ཡོད་པས་རེད། དུས་རྒྱུན་ངས་མོ་ཊ་དཀར་པོའི་སྟེང་གི་གློག་དམར་པོ་དེ་སློབ་གྲྭའི་ཉེ་འགྲམ་ན་མཐོང་ཐེངས་རེར་སེམས་ནང་དྲི་རྟགས་ཤིག་དང་ལྷན་ཁྱེད་ཀྱི་བརྗིད་ཉམས་ལྡན་པའི་གསུང་བཤད་རྣ་བར་ཐོས་པར་རེ་སྒུག་བྱེད་བཞིན་ཡོད། ཁྱེད་ཀྱི་ཉམས་དགའ་བའི་གསུང་བཤད་དེ་དག་གི་རྐྱེན་པས་སློབ་ཕྲུག་ང་ཚོ་ད་ལྟ་100ཐམ་པའི་གྲལ་མགོར་མ་ཚུད་ཀྱང་1000ཐམ་པའི་རྗེས་སུ་མི་ལུས་ཙམ་ཞིག་ཡོད། ཁྱེད་ནི་བོད་མི་ས་ཡ་དྲུག་ལ་ཀུན་སྤྱོད་ཀྱིས་གནང་བའི་ཕྱག་རྟགས་ལེགས་ཤོས་ཤིག་ཡིན་ཏེ། རླབས་ཆེན་ཁྱེད་ཀྱི་བཀའ་དྲིན་ལས་བཙན་བྱོལ་ནང་གཞུང་ཚགས་ཚུད་པོ་ཞིག་དང་ལེགས་པོ་ཞིག་གཞི་ནས་བསྐྲུན་ཐུབ་པ་བྱུང་། ཆབ་སྲིད་ཀྱི་ཐོག་ནས་ཀྱང་ཁྱེད་ཀྱིས་པཎ་ཆེན་རིན་པོ་ཆེའི་ཞབས་རྗེས་སུ་འབྲངས་ཏེ་གཞུང་འབྲེལ་ཡིག་འབྲུ་ཚང་མ་བོད་ཡིག་ཐོག་བྱེད་རྒྱུའི་ཁྲིམས་གཞི་གསར་གཏོད་མཛད་པ་དེ་ལས་སླ་མོ་ཞིག་ག་ལ་ཡིན། མིའི་རིགས་ཙམ་མ་ཟད་སེམས་ཅན་དུད་འགྲོ་དག་གིས་ཀྱང་ཁྱེད་མཇལ་ཐེངས་རེར་དགའ་སྣང་དེ་འདྲ་སྐྱེས་པ་ནི་ཁྱེད་སྤྱིར་བཏང་གི་མི་ དཀྱུས་མ་ཞིག་མ་ཡིན་པ་ར་སྤྲོད་བྱས་འདུག་ཁྱེད་ཀྱིས་ངའི་སློབ་གྲྭ་ཙམ་མ་ཟད་དབུས་བོད་མིའི་སྒྲིག་འཛུགས་ལའང་གཡུར་དུ་ཟ་བའི་མཇུག་འབྲས་ཤིག་ཐོན་པར་དུས་ད་ལྟའང་འབད་པ་གནང་གི་ཡོད་པ་ནི་བཤད་མི་དགོས་པའི་གཏམ་བཟང་ཞིག་མ་ཡིན་ནམ། ཡབ་ཆེན་ལགས། ཁྱེད་ཀྱིས་བྱིས་པ་ང་ཚོར་བཅོལ་བའི་རེ་བ་དེ་ང་ཚོས་གསལ་པོར་ངེས་ཡོད་དེ། ང་ཚོས་ཤེས་འཇོན་གཉིས་ལྡན་གྱི་མི་སྣ་ཞིག་ཏུ་འགྱུར་ཆེད་བོད་མི་རིགས་ཀྱི་ཐུན་མིན་རིག་གཞུང་འཛིན་སྐྱོང་སྤེལ་གསུམ་སྒྲུབ་པའི་ནུས་པ་ལྡན་པ་ཞིག་ཆགས་རྒྱུ་དེ་ཡིན་ལ། ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་གཙོ་བོ་རང་དབང་། གཞན་ཕན། གསར་གཏོད། རྒྱུན་འཛིན་བཅས་མ་བརྗེད་སྙིང་བཅངས་ཀྱིས་ང་ཚོའི་ཡིད་ལ་མེ་ལོང་ལྟ་བུར་གནས་ཡོད་པས། ང་ཚོའི་རེ་སྨོན་འདི་འགྲུབ་པར་ཡབ་ཆེན་མཆོག་གིས་མགོན་སྐྱབས་གནང་རོགས། མ་ཟད་ཡབ་ཆེན་ཁྱེད་ཀྱི་སྤྱན་ཟུང་ནས་ང་ཚོ་ཐོན་དང་པོའི་དཔེ་སྟོན་སློབ་ཕྲུག་རྣམས་ནམ་ཡང་མ་དོར་རོགས། དེ་རིང་ཡབ་ཆེན་ཁྱེད་ཀྱི་འཁྲུངས་སྐར་ཉིན་མོར་གུས་མོ་ང་ཙམ་མ་ཟད་དཔེ་སྟོན་ཁྱིམ་མི་ཡོངས་ཀྱིས་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་གནང་། རིན་པོ་ཆེ་མཆོག་ནས་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་བཀའ་སློབ་བཀའ་དྲིན་སྩལ་རྒྱུ། རྡ་རམ་ས་ལའི་དཔེ་སྟོན་སློབ་གྲྭའི་སློབ་སྤྱི་དང་ལས་བྱེད། སློབ་ཕྲུག་དགེ་རྒན་ཡོངས་སུ་རྫོགས་པ་དང་། སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་གྱིས་དབུས་པའི་མཛད་གཙོ་རྣམ་པ། ཕ་མའི་ཚོགས་ཆུང་གི་ཚོགས་གཙོ་དང་ལས་བྱེད་རྣམ་པ། གཞན་ཡང་སྐུ་མགྲོན་རྣམ་པ་ཚང་མ་ལ་ཡང་། ད་རིང་ཁྱེད་རང་ཚོས་ངའི་སྤྱི་ཚེས་དང་བསྟུན་ནས་དགའ་སྟོན་གྱི་མཛད་སྒོ་རྒྱས་པོ་ཞིག་གྲ་སྒྲིག་གནང་སྟེ། དེ་དང་སྟབས་བསྟུན་ནས་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་གནས་ཚུལ་ཁ་ཤས་ཞུ་ཡག་གི་གོ་སྐབས་བཟོས་གནང་སྟེ་ཡག་པོ་རེད། ལྷག་པར་དུ་སློབ་ཕྲུག་ཚོས་ཚོར་བ་ཆེན་པོའི་ཐོག་ནས་རྩོམ་སྒྲིག་བྱེད་ཡག་དང་ཞབས་གཞས་འཁྲབ་ཡག་ད་ག་ནང་བཞིན་ཤེས་ཤོག་རི་མོ་སྣ་ཚོགས་བྲིས་པ་ཁྱེད་རང་ཚོས་དངོས་ཡོད་ཀྱི་ནང་གི་བསམ་པའི་འཆར་སྣང་རི་མོའི་སྒྱུ་རྩལ་གྱི་ལམ་ནས་ཤེས་ཤོག་བཟོས་གནང་བྱས་གནང་བ་ཚོ་ཚང་མ་ལ་དགའ་པོ་བྱུང་། ཚོར་བ་འདྲེན་ངེས་ཤིན་པ་བྱུང་བ་རེད། བྱས་ཙང་ཚང་མ་ལ་ཡ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡིན། སྤྱི་ཚེས་ལ་ཡ་སྲུང་བརྩི་དང་མཛད་སྒོ་རྒྱ་ཆེན་པོ་བྱས་དེ་ཚོ་བོད་ཀྱི་སྔ་རབས་ཀྱི་ལམ་སྲོལ་ལ་དེ་ག་ཙམ་ཡོད་མ་རེད། བླ་མ་རྣམ་པ་ཚོས་མཛད་པ་འཕྲིན་ལས་རྒྱ་ཆེན་པོ་བསྐྱངས་པའི་དུས་ཚིགས་དང་བསྟུན་ནས་མཛད་ཆེན་གྱི། དཔེར་ན་རྗེ་རིན་པོ་ཆེ་ལྟ་བུ་ཡིན་ན་རྗེ་རིན་པོ་ཆེ་མཛད་ཆེན་བཞི་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་དྲན་གསོ་བྱེད་ཡ་དང་། འདས་པའི་ཚེ་རབས་ལ་ཡང་འདས་མཆོད་བྱེད་ཡ་དེ་སྔ་མ་ནས་ཡོད་རེད། ཡིན་ནའི་ས་ག་ཟླ་བའི་ཚེས་པ་15་དེ་དུས་ཆེན་གསུམ་འཛོམས་བྱས་ནས་སྐུ་བལྟམས་པའི་དུས་ཆེན་དང་། མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན། མྱ་ངན་ལས་འདས་པའི་དུས་ཆེན་གསུམ་ཆར་ལ་མཉམ་དུ་ལ་བརྩིས་ནས། དེའི་འཁྲུངས་ཚེས་ལྟ་བུ་གཅིག་ལ་ཡ་བརྩིས་པ་རེད། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་བོད་ལུགས་ཀྱི་འཁྲུངས་ཚེས་ཉིན་མོ་དེ་ལ་འཁྲུངས་ཚེས་ཟེར་ནས་ལབ་གི་མ་རེད། འཁྲུངས་ལྷ་དབྱར་གསོལ་ཟེར་ནས་ལབ་གི་རེད། རྒྱལ་བ་སྐུ་ཕྲེང་13་པ་དང་རྒྱལ་བ་སྐུ་ཕྲེང་14་པ་གཉིས་ཆ་ལོག་གི་འཁྲུངས་ཚེས་དུས་གཅིག་ལ་འཁེལ་བ་རེད། བོད་ཟླ་ལྔ་པའི་ཚེས་པ་5། བོད་ཟླ་ལྔ་པའི་ཚེས་པ་5་དེ་ གྲངས་ཀའི་ཆ་ནས་བྱས་པ་ཡིན་ན་ལྔ་ཉིས་བརྩེགས་བྱེད་དུས། གྲངས་ཀ་ལྔ་པོ་དེ་སངས་རྒྱས་ཀྱི་སའི་རྣམ་གཞག་ལ་བྱས་པ་ཡིན་ན། རྒྱལ་བ་རིགས་ལྔ། དེ་མ་དག་པའི་གནས་སྐབས་ལ་བྱས་པ་ཡིན་ན་ཕུང་པོ་ལྔ། དེའི་གཞི་འབྱུང་བ་ལ་སྦྱར་བ་ཡིན་ན་འབྱུང་བ་ལྔ། དེ་འདྲའི་མཚོན་གྱི་ཡོད་པ་ཡིན་ཙང་། ལྔ་གི་གྲངས་ཀ་དེ་ཆོས་དང་འཇིག་རྟེན་གཉིས་ཆར་གྱི་ཐོག་ལ་གལ་ཆེ་བའི་གྲངས་ཀ་ཅིག་བརྩི་གི་ཡོད་རེད། ཨ་ནི་ལྔ་ཉིས་བརྩེགས་བྱས་པ་ཡིན་ན་དེ་བས་ཀྱང་གི་ཕུན་སུམ་ཚོགས་པའི་རྣམ་གཞག་ཆགས་ཀྱི་ཡོད་པ་ཡིན་ཙང་། རྒྱལ་བ་སྐུ་ཕྲེང་13པས་བོད་ཟླ་5པའི་ཚེས་5ལ་སྐུ་བལྟམས་པ་རེད། རྒྱལ་བ་སྐུ་ཕྲེང་14པས་བོད་ཟླ་5པའི་ཚེས་5ལ་སྐུ་བལྟམས་པ་རེད། བྱས་ཙང་སྐུ་ཕྲེང་གཉིས་ཀྱི་འཁྲུངས་ལྷ་དབྱར་གསོལ་དེ་དུས་གཅིག་ལ་འཁེལ་གྱི་ཡོད་རེད། 59ལོའི་བར་དུ་ང་ཚོའི་སྐྱབས་མགོན་རིན་པོ་ཆེའི་འཁྲུངས་ཚེས་བོད་ཟླ་5པའི་ཚེས་པ་5ལ་ཡ་འཆར་ཅན་སྲུང་བརྩི་ཞུ་གི་ཡོད་རེད། ཡིན་ནའི་དེ་ལ་འཁྲུངས་ཚེས་སྲུང་བརྩི་ལབ་གི་མ་རེད། འཁྲུངས་ལྷ་དབྱར་གསོལ་ཟེར་ལབ་གི་རེད། སྐྱབས་མགོན་རིན་པོ་ཆེའི་འཁྲུངས་ལྷ་དེ་བྱས་ཏེ། ལྷ་སའི་སྐྱིད་ཆུའི་འགྲམ་ལ་ཡ། སྐོར་བྲོ་ཡོད་ས་ནས་མང་ཙམ་ཡོང་པས། ལོ་ལྟར་རེ་བཞིན་སྨོན་ལམ་སྐབས་ལ། རྡོ་རགས་རྒྱབ་ཡག་གི་ས་མཚམས་དེ་སླེབས་མ་སླེབས་ཅིག་ལ་ཡ། འཁྲུངས་ལྷའི་སྟེང་ཁང་ཡོད་རེད། འཁྲུངས་ལྷའི་སྟེང་ཁང་དེ་ལ་རྒྱུན་ལྡན་ནས་རྣམ་རྒྱལ་གྲྭ་ཚང་གི་སྐུ་གཉེར་དང་དེ་ཚོ་ཡོད་རེད། ཨ་ནི་འཁྲུངས་ལྷ་དབྱར་གསོལ་ཉིན་མོ་དེ་རྩེ་ལ་འཁྲུངས་ལྷའི་གཟབ་གསོལ་གནང་གི་རེད། ཨ་ནི་འཁྲུངས་ལྷའི་སྟེང་ཁང་ཡོད་ས་དེ་ལ་རྣམ་རྒྱལ་གྲྭ་པ་མང་པོ་ཕེབས་བྱས་གཟབ་གསོལ་རྒྱས་པ་ཞིག་གནང་གི་རེད། 59ལོ་ལ་ང་ཚོ་སྐྱབས་བཅོལ་འབྱོར་རྗེས་ལ་ཡ། སྐྱབས་མགོན་རིན་པོ་ཆེ་བོད་ཟླ་5པའི་ཚེས་5ལ་འཁྲུངས་པའི་35ལོའི་ཚེས་གྲངས་བརྩི་དུས་སྐབས་ལ། ཕྱི་ཟླ་7པའི་ཚེས་པ་6ལ་འཁེལ་གྱི་ཡོད་པ་ཡིན་ཙང་། ཨ་ནི་དེ་ནས་བྱས་ནས་འཁྲུངས་ལྷ་དབྱར་གསོལ་དེ་ཚེས་པ་5ལ་སྲུང་བརྩི་ཞུ་ཡག་གི་ཚབ་ལ་ཡ། ཨ་ནི་འཁྲུངས་སྐར་དུས་ཆེན་དང་འཁྲུངས་ཚེས་བྱས་ནས་ད་ཕྱི་རྒྱལ་ནང་བཞིན་དེ་ནས་བྱས་ནས་59ལོ་ལ་ཡ་ཐོག་མ་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་ང་ཚོ་མི་ས་མ་རི་ཡོད་པའི་སྐབས་ལ་མཛད་སྒོ་མདོར་བསྡུས་ཅིག་གནང་བ་རེད། འོ་དེ་ནས་བཟུང་སྟེ་རྒྱལ་སྤྱིའི་ནང་སྟབས་བདེ་བའི་ཆེད་དུ། ཕྱི་ཟླ་7པའི་ཚེས་6ལ་གནང་ཡ་དེ། 35ལོའི་ཟླ་བ་5པའི་ཚེས་5བོད་ཟླ་5པའི་ཚེས་5ཉིན་མོ་དེ་ཚེས་གྲངས་གང་འཁེལ་བ་དེ་བྱས་ན་ད་ལྟ་འདུག་ཟེར་ནས་ཞུ་དགོས་པ་རེད། བྱས་ཙང་དེ་ཡང་རྒྱལ་སྤྱིའི་འགྲོ་སྟངས་དང་བསྟུན་ནས། ང་རང་ཚོས་མཛད་སྒོ་གསར་པ་ཅིག་བསྐྲུན་པ་རེད་མ་གཏོགས། དེ་སྔོན་ལ་ཡ་ད་ལྟ་ནང་བཞིན་གྱི་འཁྲུངས་ཚེས་དང་འཁྲུངས་སྐར་མཛད་སྒོ་ཞུས་པའི་ལམ་དེ་མེད་པ་རེད། ཡིན་ནའི་རང་ཉིད་དང་། རང་གི་ཕ་མ་སྤུན་ཉེ། རང་དགེ་རྒན། བླ་མ་ལ་སོགས་པ་དེ་ཚོས་འཁྲུངས་ཚེས་སྲུང་བརྩི་ཞུས་པ་ལ་དགེ་མ་གཏོགས་སྐྱོན་དེ་སྐད་ཡོད་ཀྱི་མ་རེད། དོན་ངོ་མ་ལ་བྱས་པ་ཡིན་ན། སྐྱེ་བའི་ཚེས་གྲངས་དེ་སླེབས་པའི་སྐབས་དང་། ལོ་གསར་སླེབས་པའི་སྐབས་ལ་ཡ། དོན་དག་སྙིང་པོ་རབ་ག་རེ་ཡོད་རེད་ཟེར་ན། ཚེ་རྫོགས་འགྲོ་གི་ཡོད་པ་དེ་དྲན་གསོ་བཏང་ཡག་གི་བཟོ་འདྲ་ཅིག་རེད། ལོ་རེ་ལོ་རེ་ཚེ་རྫོགས་འགྲོ་དུས་སྐབས་ལ། དགའ་སྟོན་བྱེད་ཡག་གི་རྒྱུ་མཚན་རབ་ཞིག་གང་ཡང་ཡོད་མ་རེད། ད་ཡིན་ནའི་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་གནས་ཚུལ་མང་པོ་ཅིག་གིས་རང་རང་སོ་སོའི་སྒྲོ་བཏགས་ནས་དགའ་སྟོན་བྱེད་ཡག་གི་རྒྱུ་མཚན་ཅིག་བཙལ་ཡོང་གི་ཡོད་རེད། དེ་ཡིན་ཙང་ལོ་གསར་སྐབས་ལ་ང་ཚོ་དགའ་སྟོན་ཞེ་པོ་བྱེད་དགོས་རེད། དོན་དག་སོ་སོའི་མི་ཚེ་ནང་ནས་ཉི་མ་365རྫོགས་ཚར་ནས་ ད་མི་ཚེ་འདི་ག་ཚོད་ཐུང་རུ་ཕྱིན་ཟིན་པའི་གནས་སྐབས་ཅིག་ལ་ཡ་ལོ་གཅིག་རྫོགས་འགྲོ་གི་ཡོད་རེད། དེ་ཡིས་དགའ་སྟོན་བྱེད་ཡག་གི་རྣམ་གཞག་ཅིག་སྐད་ཆགས་ཀྱི་ཡོད་མ་རེད། ཡིན་ནའི་གསར་དུ་ཡོང་པའི་ལོ་དེ་ཕུན་སུམ་ཚོགས་པ་ཅིག་ཡོང་ཡག་གི་ཆེད་དུ་དམིགས་ནས། དགའ་སྟོན་དང་རྟེན་འབྲེལ། ལྷག་པར་དུ་བོད་པ་དེ་རྟེན་འབྲེལ་བརྩི་ཡག་ལ་ཞེ་དྲག་དགའ་པོ་ཡོད་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ངག་རྒྱུན་གྱི་ནང་ལོགས་ལ་བོད་རྟེན་འབྲེལ་ལ་མངའ་བརྙེས་པ་ཡིན་ཟེར་ནས། རྟེན་འབྲེལ་ཡག་ག་དང་རྟེན་འབྲེལ་སྡུག་ག་དེ་འདྲ་མང་པོ་བརྩི་ཡག་གི་སྲོལ་ཞིག་བོད་པའི་སྔ་རབས་ཀྱི་ཡུལ་གོམས་གཤིས་ལུགས་ནང་ལ་ཡོད་བསྡད་པ་ཅིག་རེད། ཁྱེད་རང་ཚོས་ད་རིང་གི་དུས་སྟོན་འདི་སྲུང་བརྩི་བྱེད་ཡག་ལ་ཡ། སློབ་ཕྲུག་ཚོས་དཀའ་ལས་མང་པོ་བརྒྱབ་ནས་རྩོམ་ཡིག་འབྲི་ཡག་དང་། ཞབས་གཞས་སྦྱོང་བརྡར་དང་། རོལ་ཆ་བཏང་ཡག་ལ་སོགས་པ་ཚོ་ཞེ་དྲག་སྦྱངས་ཤག་སྤྱིར་བཏང་ད་རྒྱུན་ལྡན་གྱི་སློབ་གྲྭའི་སློབ་སྦྱོང་བྱེད་ཡག་གི་ཆ་ཤས་ཤིག་ད་ཆགས་འགྲོ་གི་ཡོད་རེད། ཡིན་ན་ཡང་མིང་འདྲ་བོ་ཅིག་བཏགས་ནས་ཆ་རྐྱེན་ཅིག་བསྐྲུན་པ་ཡིན་ན། དེའི་དབང་གིས་ཡང་ཕྲན་བུ་ཛ་དྲག་གི་ཐོག་ནས་སྦྱོང་བརྡར་དང་སློབ་སྟོན་ལ་སོགས་པ་བྱེད་ཡག་གི་གོ་སྐབས་ཡོང་གི་ཡོད་རེད། བྱས་ཙང་སྐྱོན་ཟེར་མཁན་མི་འདུག་བསམ་འདུག་མ་གཏོགས་པའི་ང་རང་སྒེར་ངོས་ནས་བྱས་པ་ཡིན་ན། རྒྱས་སྤྲོས་བྱེད་ཡག་དང་མཛད་སྒོ་བྱེད་ཡག་ལ་དགའ་པོ་མེད་མཁན་ཅིག་ཡིན། དེས་ཆོས་དང་འཇིག་རྟེན་གང་གི་ཆ་ནས་བལྟས་པ་ཡིན་ནའི། གྲུབ་འབྲས་རྡོག་རྡོག་བསྟན་ཡག་གང་ཡང་ཡོད་མ་རེད། དགའ་སྟོན་བྱས་པ་དེ་དགའ་སྟོན་བྱས་པ་ཙམ་རང་རེད་མ་གཏོགས་པས། ད་ཡིན་ནའི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་རྟེན་འབྲེལ་དང་ཨ་ནི་སེམས་ཀྱི་ཚོར་བ་མངོན་པར་གསལ་བར་བྱེད་པའི་བརྒྱུད་ལམ་ཅིག་སོང་བ་ཡིན་ཙང་། ཨ་ནི་དེ་དགའ་བསུ་ཞུ་ཡག་དང་ཐུགས་རྗེ་ཆེ་ཞུ་ཡག་དེ། ཡ་རབས་ཀྱི་ལམ་སྲོལ་རབ་ཅིག་རེད། བྱས་ཙང་ཐུགས་རྗེ་ཆེ་ཞུ་གི་ཡོད། ཤེས་ཡོན་སྲིད་བྱུས་ཀྱི་སྐོར་ལ་ཚང་མས་མཁྱེན་གྱི་ཡོད་རེད། དེ་ཡིན་ཙང་ཡང་བསྐྱར་ལྡབ་ཡང་ལྡབ་བྱས་ནས་མང་པོ་བཤད་བསྡད་ན་དགོས་ཚོགས་གང་ཡང་ཡོད་མ་རེད་བསམ་འདུག་སྲིད་བྱུས་ག་འདྲས་ཕྱིན་པ་ཡིན་ནའི། 100%་ལག་ལེན་ལ་འཁེལ་ཐུབ་དང་མ་ཐུབ་ཟེར་ཡ་དེ། ཕྱི་ནང་གི་ཆ་རྐྱེན་མང་པོ་ཅིག་ལ་རག་ལས་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཤེས་ཡོན་སྲིད་བྱུས་ཁོ་རང་གི་མགོ་དེ་ལ་ཡ། བཀའ་ཤག་གི་ཆེད་བརྗོད་ཅིག་ཡོད་རེད། བཀའ་ཤག་གི་ཆེད་བརྗོད་དེའི་ནང་ལ། ཤེས་ཡོན་སྲིད་བྱུས་འདི་འདྲས་ཅིག་གི་གཏན་ལ་ཕབ་དགོས་ཡ་དང་། ཡིག་ཐོག་ལ་བཀོད་དགོས་ཡ་དེ། བྱུང་རབས་ལ་འགན་འཁུར་བའི་དོན་དག་ཙམ་ཅིག་མ་གཏོགས། འདི་ནང་ལ་ཡོད་པའི་ནང་དོན་ཡོངས་སུ་རྫོགས་པ་དེ། ཇི་མ་ཇི་བཞིན་ལག་ལེན་ལ་བསྟར་ཐུབ་ཀྱི་ཡོད་དམ་མེད་ཟེར་ཡ་དེ། ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་ལ་རག་ལས་པ་ཡིན་ཙང་། ང་ཚོ་ཐག་བཅད་ནས་ལབ་ཐུབ་ཡ་ཡོད་མ་རེད་ཟེར་འདི་ནང་བྲིས་ཡོད་རེད། བྱུང་རབས་ལ་འགན་འཁུར་ཟེར་ཡ་དེ། ད་ལྟ་ང་ཚོ་ཛ་དྲག་གི་གནས་བབ་འདི་འདྲ་ཞིག་སྐབས་ལ། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོས་འཛིན་དེ་རྩ་བརླག་འགྲོ་ཡག་གི་གནས་བབ་ཅིག་ལ་སླེབས་བསྡད་པ་རེད། ད་གནས་བབ་འདི་འདྲ་ཅིག་གི་སྐབས་ལ། བོད་ཟེར་ཡག་གི་རླབས་ཆེན་གྱི་ལག་རྗེས་ཡོད་པའི། རྒྱལ་སྤྱི་ནང་རླབས་ཆེན་གྱི་ལག་རྗེས་དང་ངོས་འཛིན་ཡོད་པའི་མི་རིགས་གཅིག་གི་གཞི་རྩའི་ངོས་འཛིན་དེ་བརླག་འགྲོ་ཡག་གི་ཉེན་ཁ་བྱུང་བའི་སྐབས་ལ། དེ་མ་བརླག་ཡག་གི་ཐབས་ཤེས་གང་ཡོད་པ་དེ་ཡོད་རྒུ་རྩལ་སྤྲུགས་མ་ལེན་མ་འཇུ་མེད་པ་ཅིག་བྱེད་ཡག་གི་ཐབས་ཤེས་མ་བྱས་པ་ཡིན་ན། ད་ལྟའི་གནས་སྐབས་ལ་ཡོད་པའི་མི་རབས་དེ་ཚོས་ འབྱུང་འགྱུར་གྱི་བྱུང་རབས་ལ་ཡང་འགན་མ་འཁྱེར་བའི་བཟོ་འདྲ་ཆགས་འགྲོ་བ་རེད། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པའི་རྗེས་ལ་ཡང་། ཐབས་ཤེས་ཐོན་དང་མ་ཐོན་ཟེར་ཡ་དེ། ཕྱོགས་མང་པོ་གཞན་པ་ཅིག་ལ་རག་ལས་པ་རེད་མ་གཏོགས། ད་ལྟའི་མི་རབས་ཀྱིས་ང་ཚོས་ངེས་པར་དུ་ཐབས་ཤེས་ཐོན་གྱི་ཡིན་ཟེར་ནས་དམ་བཅའ་ཐུབ་ཡ་ཡོད་མ་རེད་ལ། འབྱུང་འགྱུར་མི་རབས་ཀྱིས་ཁྱེད་ཚོས་དེ་ཐབས་ཤེས་དེ་ཐོན་དགོས་ཀྱི་རེད་ཟེར་ནས་ལབ་ཐུབ་ཡ་མེད་རེད། ཐོན་དང་མ་ཐོན་དེ་ཕྱི་ནང་གི་གནས་ཚུལ་མང་པོ་ཅིག་ལ་རག་ལས་པ་ལྟ་བུ་གོང་དུ་ཞུས་པ་ནང་བཞིན་རེད། དེ་འདྲ་ཡིན་ཙང་། ད་ལྟའི་གནས་སྐབས་ལ། རྒྱལ་སྤྱི་དང་། རྒྱལ་ནང་། བཙན་བྱོལ་བོད་མིའི་གནས་བབ། གང་ག་ལོ་ཕྱོགས་བསྡོམས་བརྒྱབ་ནས་བལྟས་པའི་སྐབས་ལ། བོད་མི་རིགས་ཀྱི་དོན་དམ་པའི་དགོས་མཁོ་དང་འཚམས་པའི་ཤེས་ཡོན་སྲིད་བྱུས་དེ། གྲོས་ཚོགས་ནས་གཏན་ལ་ཕབ་པའི་སྲིད་བྱུས་དེ་ཡིན་པའི་ཁུལ་རེད། ཡིན་ནའི་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། རྒྱལ་སྤྱི་དང་རྒྱལ་ནང་བཙན་བྱོལ་གསུམ་ཀ་ལོག་གི་སྤྱི་ཚོགས་ཀྱི་གནས་སྟངས་ཡང་འགྱུར་བ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་གཏན་ལ་ཕབ་པའི་སྲིད་བྱུས་དེ་ག་དུས་ཡིན་ན་ཡང་འགྱུར་བ་མེད་པ་བྱས་ནས་གཅིག་གྱུར་བྱས་ནས་བསྡད་ཐུབ་ཀྱི་རེད་ཟེར་ཡ་དེ་ལབ་ཁག་པོ་ཞིག་རེད། དེ་འདྲ་ཡིན་ཙང་སྲིད་བྱུས་ཁོ་རང་གི་ཆ་རྐྱེན་ནང་ལོགས་ལ་ཡ་དགོས་མཁོ་བྱུང་བའི་སྐབས་ལ་འགྱུར་བ་གཏང་དགོས་བྱུང་བ་དང་བསྐྱར་ཞིབ་བྱེད་དགོས་བྱུང་བ་ཡིན་ནའི། དེའི་བྱེད་སྟངས་ཀྱི་ལམ་ཁ་དེ་བཏོད་ནས་བཞག་ཡོད་རེད། དེ་འདྲ་སོང་ཡིན་ཙང་གནས་ཚུལ་ག་རེ་ཡིན་པ་ཡིན་ནའི། གཡུང་དྲུང་གི་ཆོས་ལྟ་བུ་བྱས་ནས། རྟག་བརྟན་འགྱུར་མེད་ཅིག་ལ་ཡ་ངོས་འཛིན་བྱེད་དགོས་མེད་པ་རེད། ཨ་ནི་སྤྱི་བཏང་ནས་ཤེས་ཡོན་སྲིད་བྱུས་ཟེར་ཡ་དེ། སློབ་ཚན་བསླབ་སྟངས། རྒྱུགས་སྤྲོད་བཏང་སྟངས། འཛིན་གྲྭ་ཚོགས་སྟངས། དགེ་རྒན་མང་ཉུང་ལ་སོགས་པ་དེ་ཚོ་གཙོ་བོ་གཅིག་གས་མ་རེད། དེ་ཚོ་སྐབས་དང་དུས་ལ་བསྟུན་ནས་འདྲ་དང་མི་འདྲ་སྣ་ཚོགས་འགྲོ་ཡ་ཡོད་རེད། སློབ་དེབ་ཡོད་ནའི་འགྲིག་གི་ཡོད་རེད། སློབ་དེབ་མེད་ནའི་འགྲིག་གི་ཡོད་རེད། སློབ་དེབ་འགྱུར་བ་བཏང་ནའི་འགྲིག་གི་ཡོད་རེད། སློབ་ཚན་ལྔ་བཞག་ནའི་འགྲིག་གི་ཡོད་རེད། སློབ་ཚན་10་བཞག་ནའི་འགྲིག་གི་ཡོད་རེད། སློབ་ཚན་གཉིས་གསུམ་གྱི་ནང་ལ་འཐུས་པ་བྱས་ནའི་འགྲིག་གི་ཡོད་རེད། དེ་ཚོ་དུས་དང་འཚམ་པའི་འགྱུར་བ་འགྲོ་ཡ་ཅིག་རེད། ཡིན་ནའི་སྲིད་བྱུས་ཟེར་ཡ་དེ་ག་རེ་ཐོག་ལ་རྩ་ཆེན་པོ་བརྩི་གི་ཡོད་རེད་ཟེར་བྱས་ན། སློབ་སྦྱོང་གི་དམིགས་ཡུལ་དང་སློབ་སྦྱོང་གི་ཐབས་ལམ་གཉིས་པོ་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ན་གཞོན་ཚོ་ལ་སློབ་སྦྱོང་སྤྲད་པའི་སྐབས་ལ་དམིགས་ཡུལ་ག་འདྲས་ཤིག་བཟུང་ནས་སློབ་སྦྱོང་སྤྲད་ཀྱི་ཡོད་རེད། སློབ་སྦྱོང་གི་དམིགས་ཡུལ་དེ་གསལ་པོ་ཅིག་མེད་པ་ཡིན་ན། ཨ་ནི་སློབ་སྦྱོང་སྤྲོད་ཡག་གི་རྒྱུ་དངོས་རྗེས་གསུམ་གྱི་བྱ་བ་ཡོངས་སུ་རྫོགས་པ་མི་ནག་མདའ་འཕེན་གྱི་བཟོ་འདྲ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་བྱ་བ་གང་དང་གང་ཡིན་ན་ཡང་དགོས་དམིགས་གསལ་པོ་ཡོད་དགོས་ཀྱི་ཡོད་པ་དེ། གཅིག་གྱུར་སོང་བ་ཡིན་ཙང་ཤེས་ཡོན་སྲིད་བྱུས་ཟེར་ཡ་དེ། ཤེས་ཡོན་གྱི་དགོས་པ་དང་དམིགས་ཡུལ་ག་འདྲས་ཅིག་ལ་བཟུང་གི་ཡོད་རེད། ང་ཚོས་རྟག་པར་ཤེས་ཡོན་སྲིད་བྱུས་ཀྱི་སྐད་ཆ་བཤད་པའི་སྐབས་ལ། ང་ཚོ་གནས་ཚང་རྒྱ་གར་གྱི་ནང་ལ་1830་སོ་གྲངས་ལ་ཡ་རྒྱ་གར་ལ་བཙན་དབང་བྱས་ནས་དབང་བསྒྱུར་བྱེད་མཁན་གྱི་དབྱིན་ཇི་གཞུང་གིས་ཆེད་དུ་མངགས་ནས་ཆེད་མཁས་མི་སྣ་ཚོ་ལ་ཡ་ཤེས་ཡོན་སྲིད་བྱུས་བཟོ་རུ་བཅུག་ཡོད་རེད། དེ་བཟོ་མཁན་དེ་མེ་ཀོ་ལེ་ཟེར་མཁན་དེ་རེད། མེ་ཀོ་ལེ་ཟེར་མཁན་དེ་རྗེས་མ་བོད་ལ་འགྲོ་ཡག་གི་ཐབས་ཤེས་བྱས་ནས་འགྲོ་ཡག་རག་ཡོད་མ་རེད། ཁོང་གིས་དམིགས་ཡུལ་དེ་ག་རེ་བཟུང་ཡོད་རེད་ཟེར་ན། རྒྱ་གར་གྱི་ཐོག་ལ་དབྱིན་ཇིའི་གཞུང་གི་དབང་བསྒྱུར་དེ་འགྱུར་བ་མེད་པར་བརྟན་པོ་གནས་ཐུབ་ཡག་ཅིག་གི་དམིགས་ཡུལ་བཟུང་ཡོད་རེད། དེ་བརྟན་པོ་གནས་དགོས་དུས་སྐབས་ལ། རྒྱ་གར་རང་གི་ཤེས་ཡོན་གྱི་ལམ་སྲོལ་དང་། ལྷག་པར་དུ་རྒྱ་གར་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོས་འཛིན་ དེའི་གཞི་རྩ། དེ་རྗེས་དེ་རྩ་གཏོར་བཏང་མ་ཐུབ་པ་ཡིན་ན། དབྱིན་ཇིའི་དབང་བསྒྱུར་བརྟན་པོ་གནས་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་ད་ལྟ་རྒྱ་གར་ནང་ལ་བེད་སྤྱོད་བྱེད་བཞིན་པའི་ཤེས་ཡོན་སྲིད་བྱུས་དེ། རྒྱ་གར་གྱི་མི་དེ་ཚོ་སློབ་སྦྱོང་ཐོན་པའི་རྗེས་ལ་ཡ། པགས་པ་དེ་དཀར་པོ་ཆགས་ཡ་མེད་པ་རེད་མ་གཏོགས་པའི། ནང་གི་བསམ་བློ་གཏོང་སྟངས་ཡོངས་སུ་རྫོགས་པ་དེ་དབྱིན་ཇིའི་མི་དང་གཅིག་པ་ཆགས་ཡག་གི་དམིགས་ཡུལ་ད་ག་རང་བཟུང་ནས། རྒྱ་གར་གྱི་དྲི་མ་མ་ཁ་ཡག་ཅིག་བཟོ་ཡག་གི་དམིགས་ཡུལ་བཟུང་པ་རེད། དམིགས་ཡུལ་བཟུང་པ་ནང་བཞིན་གྲུབ་འབྲས་ཆེན་པོ་ཐོན་ཡོད་རེད། རྒྱལ་ཁབ་གཞན་པ་དང་མི་རིགས་གཞན་པའི་ཐོག་ལ་ཁྲིམས་མཐུན་མ་ཡིན་པའི་དབང་བསྒྱུར་བྱེད་མཁན་གྱི་རྒྱལ་ཁབ་དང་གཞུང་ག་འདྲས་ཕྱིན་པ་ཡིན་ནའི། རང་ཉིད་ཀྱི་དབང་བསྒྱུར་བྱེད་ཡུལ་གྱི་ཡུལ་ལུང་དེ་ཚོ་མ་ཤོར་ཡ་ད། ཁོ་ཚོ་རང་གི་དབང་བསྒྱུར་གྱི་འོག་ནས་ཟུར་དུ་མི་འགྲོ་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད། དེ་རིང་སང་ཉིན་ཆབ་སྲིད་ཀྱི་བསམ་བློ་གཏོང་སྟངས་བྱས་པ་ཡིན་ན་ཧ་ཅང་གི་རྩ་ཆེན་པོ་རེད། རྒྱ་ནག་ལྟ་བུ་ལ་ཆ་མཚོན་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་ལ་ཡོད་པའི་ས་ཁྱོན་དང་མི་རིགས་ག་འདྲས་ཕྱིན་པ་ཡིན་ནའི། དེ་རྒྱ་ནག་གི་དབང་བསྒྱུར་འོག་ལ་བརྟན་པོ་བསྡད་ཐུབ་དགོས་ཡ་དེ། ཁོ་ཚོའི་ཆབ་སྲིད་ཀྱི་དམིགས་ཡུལ་གཙོ་བོ་ཅིག་རེད། ཁ་བྲལ་བ་ཟེར་དུས་སྐབས་ལ་ཞེ་པོ་ཅིག་གི་ཐབས་སྡུག་པོ་བརྩི་ཡ་དེ་ག་རེ་ཟེར་ན། ཁ་བྲལ་ཟེར་ཡ་དེ། རྒྱལ་ཁབ་ཀྱི་ཤ་ཞེན་ཁྱོན་ནས་མེད་མཁན་ཅིག་མཐོང་གི་ཡོད་རེད། དེ་འདྲ་ཡིན་ཙང་ཁ་བྲལ་འདོད་མེད་པ། ག་དུས་ཡིན་ནའི་སྐྱབས་སྲུང་ཀུན་འདུས་རང་བྱས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་ལ་བསྡད་ཡག་གི་བསམ་བློ་ཡོད་པ་དེ་ལ་རྒྱལ་ཞེན་ཅན་དང་། དེ་བསྡད་ཡག་གི་བསམ་བློ་མེད་པ་ཅིག་ལ་ཡ་རྒྱལ་ཞེན་མེད་མཁན། རྒྱལ་ཁབ་ལ་ངོ་ལོག་རྒྱབ་མཁན། ད་ཐ་ཆད་ཞེ་པོ་ཅིག་ལ་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་། གྲངས་ཉུང་མི་རིགས་མང་པོ་ཅིག་ཡོད་རེད། དེའི་ནང་ནས་གྲངས་ཉུང་མི་རིགས་གསུམ་དེ་ངོས་འཛིན་གསལ་ཤོས་ཡོད་མཁན་གྱི་གྲངས་ཉུང་མི་རིགས་གསུམ་རེད། སོག་པོ་དང་བོད་པ་དང་ཡུ་གུར། དེའི་ནང་ནས་བོད་པ་དེ་བྱུང་རབས་དང་སྐད་ཡིག་ཆོས་དང་རིག་གཞུང་ལེགས་བྱང་གང་གི་ཆ་ནས་ངོས་འཛིན་གསལ་ཤོས་དང་འབུར་དུ་དོད་ཤོས་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་བོད་དེ་རྒྱ་ནག་ནས་ཁ་བྲལ་མ་འགྲོ་ཡག་གི་དོན་དག་ལ་བོད་ཀྱི་ངོས་འཛིན་དེ་མེད་པ་བཟོ་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་ཡིན་པ་དེ་ཁོ་རང་ཚོའི་དབང་སྒྱུར་བྱེད་མཁན་ཚོའི་བསམ་བློ་ནང་ལ་གསལ་པོ་ཞེ་དྲག་རེད། མའོ་ཙེ་ཏུང་གིས་ཐོག་མར་དབང་སྒྱུར་བྱས་པའི་སྐབས་ལ། ལོ་20་རྩ་གྲངས་གཅིག་གི་ནང་ལ། བོད་རིགས་ཀྱི་ནང་ལ་ཡ། བོད་ཞེན་ཡོད་མཁན་ལྷག་གི་མ་རེད་བསམ་པའི་རེ་བ་བརྒྱབ་ཡོད་རེད། དེང་རབས་ཀྱི་སློབ་སྦྱོང་དང་། གུང་ཁྲན་གྱི་ལྟ་བ་བསླབས་པ་ཡིན་ན། གང་ག་འགྱུར་གྱི་རེད་བསམ་པས། རྗེས་མ་ལོ་20་རྩ་གྲངས་འདས་པའི་རྗེས་ལ་ཡ་ག་རེ། མངོན་གསལ་དོད་པོ་ག་རེ་ཆགས་ཡོད་རེད་ཟེར་བྱས་ན། གུང་ཁྲན་ཡག་པོ་ཅིག་བོད་རིགས་ནང་ནས་གུང་ཁྲན་ཡག་པོ་ཅིག་ཆགས་པ་ཡིན་ན་ཡང་། བོད་མི་རིགས་ཀྱི་ལར་ཞེན་འདི་མེད་པ་བཟོ་ཐུབ་ཀྱི་མེད་པ་དང་། བོད་མི་རིགས་ཀྱི་ངོས་འཛིན་འདི་མེད་པ་བཟོ་ཐུབ་ཀྱི་མེད་པ་གསལ་པོ་བྱས་ནས་ཤེས་པ་རེད། དེ་ཤེས་པའི་རྗེས་ལ་ཡ་ཨ་ནི་བོད་པ་ཚོ་ལ་སློབ་སྦྱོང་སྤྲད་ནས་དགོས་མཁོ་དེ་ཙམ་མེད་པ་མཐོང་བྱས་ནས་ཐབས་ལམ་གཞན་པ་བཙལ་དུས་སྐབས་ལ་ཡ་ཨ་ནི་ཐབས་ལམ་གཞན་པའི་ནང་ལ། ཆོས་དང་རིག་གཞུང་དེ་ང་ཚོ་ངོས་འཛིན་གྱི་ཆ་ཤས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེའི་གཞི་རྩ་དེ་སྐད་ཡིག་དེ་ཆ་ཤས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་དེ་རྩ་མེད་བཏང་ཡག་ལ་ཡ། འཆར་གཞི་ལྡན་པའི་སྲིད་བྱུས་མང་པོ་ལག་ལེན་ལ་བསྟར་བ་རེད། ཡིན་ནའི་བོད་ནང་ལ་བཙན་འོག་ལ་ཡོད་པའི་བོད་མི་བཅས་དེ་ཧ་ཅང་གི་གཟི་བརྗིད་ཆེན་པོ་རེད། རླབས་ཆེན་པོ་རེད། སྙིང་སྟོབས་ཆེན་པོ་རེད། སྲོག་གི་ཉེན་ཁ་ཡོད་པ་ཡིན་ནའི། རང་གི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དང་། རང་གི་ལེགས་བྱང་སྲུང་སྐྱོབ་བྱེད་ཡ་ལ་ཡ་འཛེམ་ཟོན་བྱེད་ཀྱི་ཡོད་མ་རེད། ཡིན་ནའི་བཙན་བྱོལ་ལ་ཡོད་པའི་བོད་པའི་སྤྱི་ཚོགས་ཏོག་ཙམ་རང་གཅིག་དྲགས་པའི་དབང་གིས། རང་གི་སྐད་ཡིག་དང་རང་གི་མི་རིགས་ཀྱི་ངོས་འཛིན་བོད་ཀྱི་ནང་ལ་བཙན་དབང་གི་ཐོག་ནས་རྩ་མེད་བཏང་བཞིན་པ་དེ་ཚོ་ཡང་སྲོག་ལ་བསྡོས་ནས་སྲུང་སྐྱོབ་བྱེད་ཀྱི་ཡོད་པ་དེ་མཐོང་གི་མཐོང་གི་ལས། ང་རང་ཚོའི་དགའ་པོའི་ངོས་ནས་བློས་བཏང་བྱེད་ཡ། དགའ་པོའི་ངོས་ནས་བློས་བཏང་བྱས་ཟེར་ཡ་དེ། བསམ་བློའི་ཕྱིར་ཕྱོགས་ཅིག་ཐོག་ལ་ཡ། སོ་སོའི་སྐད་ཡིག་དང་། སོ་སོའི་ལས་བྱང་དེ་གལ་ཆེན་པོ་མ་ཡིན་པ། མི་ཚེ་ནང་ལ་ཕན་ཐོགས་ཞེ་དྲག་མེད་པ། ང་རང་ཚོའི་སྐད་ཡིག་དང་ལས་བྱང་དེ་རྗེས་ལུས་ཐེབས་པའི་རྣམ་པ་ཅིག་ཡོད་པ། དུས་རབས་21་པའི་ནང་ལ་འཇིག་རྟེན་ཁྱོན་ཡོངས་དང་མཉམ་དུ་ལ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་དགོས་ཀྱི་ཡོད་ན། ཨ་ནི་ངེས་པར་དུ་ཕྱི་རྒྱལ་གཞན་དག་གི་སྐད་ཡིག་སྦྱངས་ནས་མ་གཏོགས། དེ་ཚོའི་སློབ་ཚན་སྦྱངས་ནས་མ་གཏོགས། བོད་པའི་ཆོས་དང་རིག་གཞུང་གིས་འདང་གི་མེད་པ། དེ་འདྲས་ཀྱི་བསམ་ཚུལ་ཅིག་བསམ་ཚུལ་དེ་ཡང་དག་པ་མ་རེད་དེ། བསམ་ཚུལ་དེ་འདྲས་ཅིག་བོད་མང་པོའི་ནང་སླེབས་བསྡད་ཀྱི་ཡོད་རེད། བསམ་ཚུལ་དེ་ཕྱོགས་ཞེན་ཚང་མའི་ནང་ལ་སླེབས་ཀྱི་ཡོད་རེད། ཡིན་ན་ཡང་དཔལ་འབྱོར་གྱི་མཐུན་རྐྱེན་མེད་མཁན་བྱས་ཏེ། སོ་སོའི་ཕྲུ་གུ་བོད་ཡིག་བསླབ་ས་ཅིག་ནང་ལ་མ་བཏང་རང་བཏང་ར་ཅིག་ཆགས་ཀྱི་ཡོད་རེད། རྒྱ་གར་གྱི་སློབ་གྲྭ་ཆེན་པོ་དེ་ཚོ་ནང་ལ་བཏང་ཡག་གི་དཔལ་འབྱོར་འདང་གི་ཡོད་མ་རེད། དཔལ་འབྱོར་ཡོད་མཁན་དེ་ཚོས་རང་གི་ཕྲུ་གུ་བོད་དང་འབྲེལ་བ་ཅི་ཡང་མེད་པའི། བོད་ཀྱི་སྐད་ཡིག་དང་བོད་ཀྱི་ལས་བྱང་དང་འབྲེལ་བ་ཅི་ཡང་མེད་པའི་སློབ་གྲྭ་ཁག་ལ་བཏང་ཡག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ང་རང་ཚོའི་སྐད་ཡིག་དང་ང་རང་ཚོའི་ལས་བྱང་གིས་མ་འོངས་པའི་ཕྲུ་གུ་དེའི་མདུན་ལམ་ལ་ཡ་ཕན་ཐོགས་མེད་པ་ཅིག་དང་། ཕྲུ་གུ་དེའི་མདུན་ལམ་དེ་ཁོ་རང་གི་མི་ཚེ་རྐྱང་རྐྱང་མ་གཏོགས། བོད་རྒྱལ་ཁབ་དང་བོད་མི་རིགས་ལ་ཡ་འགན་འཁྲི་གང་ཡང་མེད་པ་རབ་དེ་འདྲ་ཅིག་གི་བསམ་ཚུལ་ཅིག་འཁྱེར་ནས་འགྲོ་གི་ཡོད་པ་དེ་ད་སྤྱི་ཚོགས་དཀའ་ངལ་ཆེ་ཤོས་དེ་རེད། སྤྱི་ཚོགས་ཀྱི་དཀའ་ངལ་དེ་འདྲས་ཅིག་གི་གདོང་ལེན་བྱེད་ཡ་ལ་ཡ་སྲིད་ཇུས་ཅིག་ཡོད་པ་ཡིན་ན། ཨ་ནི་སྲིད་ཇུས་དེའི་ངོས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཡོངས་སུ་རྫོགས་པའི་བསམ་བློའི་གནས་ཚད་ལ་འགྱུར་བ་བཏང་མ་ཐུབ་པ་ཡིན་ན་ཡང་། རྣམ་དཔྱོད་ཡོད་མཁན་མི་ཉུང་བ་ཅིག་གིས་གནས་ཚད་ལ་འགྱུར་བ་བཏང་ཐུབ་ཡ་ཅིག་དང་། བསམ་ཕྱོགས་ལ་འགྱུར་བ་བཏང་ཐུབ་ཡ་ཅིག་དང་། ཨ་ནི་ལྷག་པར་དུ་ཡ། བོད་མིའི་སྒྲིག་འཛུགས་ཀྱིས་འཛིན་སྐྱོང་བྱེད་བཞིན་པའི་སློབ་གྲྭ་ཁག་གི་ནང་ལ། རང་གི་དགོས་མཁོ་དང་འཚམ་པའི་སྲིད་ཇུས་ཅིག་ལག་བསྟར་བྱེད་ཐུབ་པ་ཡིན་ན། བཙན་བྱོལ་བོད་ཕྲུག་གི་ནང་ནས་བརྒྱ་ཆ་མི་ཉུང་བ་གཅིག་གིས་བོད་པ་རང་བཟོ་ཐུབ་ཡ་ཅིག་དང་། མ་འོངས་པ་ལ་ཡ་བོད་མི་གི་ངོས་འཛིན་མ་བརླག་ཡ་ཅིག་རྗེས་མ་སོ་སོ་ཕ་ཡུལ་ལོག་ཐུབ་ཡ་བྱུང་པ་ཡིན་ནའི། སྐད་སྒྱུར་ཁྲིད་ནས་འགྲོ་མི་དགོས་པ་ཅིག་དེ་འདྲས་བཟོ་ཡག་གི་ད་དམིགས་ཡུལ་དེ་ཤེས་ཡོན་སྲིད་བྱུས་ཀྱི་དོན་དག་སྙིང་པོ་རབ་དེ་རེད། བོད་མི་དེ་བོད་པ་རང་གཅིག་ལ་ཡ། བོད་པའི་མ་འོངས་པའི་མི་རབས་དེ་བཅས་དེ། བོད་མི་རང་བྱས་ནས་བསྡད་ཐུབ་ཡ་ཅིག་བཟོ་ཡ་དེ་ཤེས་ཡོན་སྲིད་བྱུས་ཀྱི་ད་དམིགས་ཡུལ་སྤྱི་བཏང་ཞིབ་ཚགས་པོ་བྱས་ནས་མང་པོ་བཤད་ཡོད་རེད་དེ། དོན་དག་རྡོག་རྡོག་བཟོས་པ་ཡིན་ན། རྗེས་མ་བོད་ལ་ལོག་ཡག་གི་གོ་སྐབས་རབ་བྱུང་པ་ཡིན་ན། བོད་མི་ཚོ་མཉམ་དུ་ལ་ཐད་ཀར་འབྲེལ་བ་བྱེད་ཐུབ་ཡ་ཞིག་དང་བོད་པ་ནང་བཞིན་བསྡད་ཐུབ་ཡ་ཞིག་དེ་འདྲས་བྱུང་པ་ཡིན་ན། ཨ་ནི་བོད་ཀྱི་རྩ་དོན་གྱི་ལས་དོན་བྱས་པ་ཡིན་ནའི། བོད་དོན་རྒྱབ་སྐྱོར་ཚོགས་པའི་བཟོ་འདྲ་བྱས་བྱས་མ་དགོས་པ་བྱས་སོ་སོ་བོད་མི་རང་ཡིན་པའི་འདུ་ཤེས་དང་ངོ་བོ་གཉིས་ཆ་གི་ཐོག་ནས་བྱེད་ཐུབ་ཡ་བྱུང་པ་ཡིན་ན། ཨ་ནི་ཁོ་ལ་ལྟ་སོ་ར་ཞུ་ཡ་རེད་པ། དེ་མིན་པ་ཡིན་ན། སྐྱེ་ས་འབྱུང་ཁུངས་ཀྱི་ཆ་ནས་བོད་མི་ཡིན་པ་ཡིན་ནའི། ཤེས་ཡོན་སློབ་གསོ་དང་། གཤིས་སྤྱོད་ཀྱི་ཆ་ནས་བོད་མི་མིན་པ་ཞིག་ཆགས་པ་ཡིན་ན། ཨ་ནི་བོད་ཀྱི་རྩ་དོན་གྱི་ཐོག་ལས་ཀ་ཞིག་བྱས་པ་ཡིན་ན་ཡང་། ཕྱི་རྒྱལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་བཟོ་འདྲ་ཞིག་ཆགས་ཀྱི་རེད་མ་གཏོགས། བོད་རིགས་རང་གིས་རང་གི་དོན་དག་ལ་བྱས་པའི་བཟོ་འདྲ་ཅིག་ཆགས་ཡ་ཁག་པོ་རེད་པ། དེ་འདྲ་ཡིན་དུས་ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་དེ་ བོད་ཕྲུག་བཅས་དེ་མ་འོངས་པ་ལ་ཡ་བོད་པ་ཆགས་ཡག་གི་དམིགས་ཡུལ་བཟུང་། དེའི་དོན་དག་ལ་ཡ་ཨ་ནི་ཐབས་ལམ་ག་རེ་ག་རེ་དགོས་ཀྱི་ཡོད་རེད། དེ་ཚོ་གསལ་སྟོན་བྱས་ཡོད་རེད་བསམ་གྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་སློབ་ཕྲུག་ཚོའི་ངོས་ནས་བལྟས་པ་ཡིན་ན་ཡང་འདི་སྟབས་བདེ་བོ་ཞེ་དྲག་རེད། ཤེས་ཡོན་སྲིད་བྱུས་དེ་ཕ་མ་དང་སློབ་ཕྲུག་གང་གི་ཐོག་ལ་ཡང་བཙན་ཤུགས་ཀྱི་ཐོག་ནས་བཀལ་ཐུབ་ཡ་ཡོད་མ་རེད། ལག་བསྟར་བྱེད་ཐུབ་ཡ་ཡོད་མ་རེད། ཚང་མ་ལ་རང་དབང་རེད། སློབ་གྲྭ་ག་པར་བཏང་མ་བཏང་ཡང་རང་དབང་རེད་ལ། སློབ་སྦྱོང་ག་འདྲས་བྱེད་མ་བྱེད་རང་དབང་རེད། ཡིན་ནའི་རང་དབང་གི་གནས་བབ་དེའི་འོག་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱུང་རབས་ལ་འགན་འཁྱེར་བ་རེད་ཟེར་དུས་སྐབས་ལ། ཕ་མ་དང་སློབ་ཕྲུག་གཉིས་ཀའི་ངོས་ནས་གནས་ཚུལ་གསལ་པོ་མ་ཤེས་པ་བྱས་ནས་ལས་པ་ཡིན་ན། ཨ་ནི་དེ་བྱུང་རབས་ལ་འགན་མ་འཁུར་བ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། སློབ་ཕྲུག་དང་ཕ་མ་གཉིས་ཆ་གི་མདུན་ལ་ཡ། བོད་མི་ཚད་ལྡན་ཅིག་དང་བོད་མིའི་ངོས་འཛིན་མ་བརླག་པ་ཅིག་བཟོ་ཡག་གི་འདོད་པ་ཡོད་པ་ཡིན་ན། ཨ་ནི་ཤེས་ཡོན་སྲིད་བྱུས་འདི་འདྲས་ཅིག་ཡོད་རེད་ད་ཟེར་བྱས་ནས་དེ་ཁྱེད་རང་ཚོའི་མདུན་ལ་གདམ་གའི་བཟོ་འདྲ་ཞིག་རེད། བྱས་ཙང་སློབ་ཕྲུག་ཚོའི་ངོས་ནས་རྗེས་མ་རང་གི་མི་ཚེ་ག་འདྲས་སྐྱེལ་ཡ་ཡིན་པ། སོ་སོའི་ངོས་འཛིན་དེ་ག་འདྲས་ཅིག་གི་ཐོག་ནས་འགྲོ་ཡ་ཡིན་པ། དེ་ད་ལྟ་ནས་གསལ་པོ་ཕྱིན་དགོས་རེད། དེ་ཕྱིན་པའི་ཐོག་ནས་ཨ་ནི་སོ་སོའི་སློབ་སྦྱོང་གི་ལམ་ཕྱོགས་དེ་གཏན་འཁེལ་བ་ཡིན་ན། ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། དཀྱུས་གཞན་དུ་བསྟན། རྟ་གཞན་དུ་རྒྱུག་ཟེར་ཡ་ཅིག་རྟ་རྒྱུག་ས་གི་ས་ཆ་དེ་གཞན་དག་ཅིག་ལ་བཟོས། དངོས་སུ་རྟ་རྒྱུག་པའི་སྐབས་ལ་གཞན་དག་ཅིག་ལ་རྒྱུག་ཕྱིན་པ་ལྟ་བུ་མ་ཡིན་པ། གང་དུ་དཀྱུས་བསྟན་ས་དེའི་ཐོག་ལ་རྟ་རྒྱུག་ཐུབ་པ་ཡིན་ན། ཨ་ནི་མི་ཚེ་དེ་ཚད་ལྡན་པ་ཅིག་ཡོང་ཡག་གི་རེ་བ་ཡོད་རེད། དེ་ཡིན་ཙང་། བོད་པ་མཚན་ལྡན་གཅིག་དང་། བོད་ཀྱི་གཏིང་ཟབ་ཀྱི་ཆོས་དང་རིག་གནས། ང་ཚོའི་མི་རབས་གོང་མ་ཚོས་སྲོག་ལས་གཅེས་པར་བཟུང་ནས་བདག་གཅེས་བྱས་པའི་རིག་པའི་གཞུང་ལུགས་དེ་ཚོ། འཇིག་རྟེན་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་དོན་དག་ལ་མཉམ་སྤྱོད་བྱེད་ཡག་གི་ནུས་པ་ཡོད་པའི་བོད་མི་ཅིག་ཆགས་ཡག་གི་འདོད་པ་ཡོད་རེད། སྐྱེ་ས་འབྱུང་ཁུངས་བོད་པ་ཡིན་ནའི། སློབ་སྦྱོང་དང་གཤིས་རྒྱུད་ཀྱི་ཆ་ནས་ནུབ་ཕྱོགས་པ་ཞིག་བྱེད་ཡག་གི་འདོད་པ་ཡོད་རེད། དེ་སོ་སོའི་གདམ་ག་རྒྱག་ཡ་རེད། ནུབ་ཕྱོགས་པ་བྱེད་ཡག་གི་འདོད་པ་ཡོད་པ་ཡིན་ནའི། དངོས་ཡོད་གནས་ཚུལ་དེ་ཕྱིན་དགོས་རེད། ནུབ་ཕྱོགས་པ་ཡག་པོ་ཞིག་ཆགས་ཐུབ་ཡག་གི་ཏི་ཙི་རབ་དེ་བོད་མི་རིགས་ལ་ཡོད་མ་རེད། ག་ཚོད་མི་དགོས་ག་ཚོད་བྱས་པ་ཡིན་ནའི། གང་ལྟར་ལད་ཟློས་བྱེད་མཁན་ཅིག་མ་གཏོགས། དངོས་པོའི་གཤིས་ལུགས་ཀྱི་ནུབ་ཕྱོགས་པ་ཆགས་ཡ་ཁག་པོ་རེད། གྷན་དྷི་གིས་ཐབས་ཤེས་ཞེ་དྲག་བྱས་འདུག་ག་ཨིན་ཇི་ནང་བཞིན་ཆགས་ཡག་གི་དུག་ལོག་གོན་སྟངས། སྐྲ་བཞར་སྟངས། སྐད་ཆ་བཤད་སྟངས་ཚང་མ་ཞེ་པོ་སྦྱངས་ནས་ལོན་ཌོན་ལ་བཞུགས་པའི་སྐབས་ལ་ཡ་ཐབས་ཤེས་ཞེ་དྲག་གནང་བ་རེད། ཡིན་ན་གང་ལྟར་པགས་པ་གི་ཚོས་གཞི་དེ་འགྱུར་ཡ་མེད་ཡིན་དུས་སྐབས་ལ། བརྒྱ་ཆ་བརྒྱ་ཐམ་པའི་ཨིན་ཇི་ཆགས་ཐུབ་ཡ་མེད་པ་དེ། ལོ་ཁ་ཤས་རྗེས་ལ་མ་གཏོགས་ངོས་འཛིན་གནང་ཐུབ་མི་འདུག་བ། ཨར་བིན་དུ་གྷོཤ་ལྟ་བུ་ཡང་རྒྱ་གར་གྱི་དྲི་མ་མེད་པ་བཟོ་ཡག་གི་ཆེད་དུ། སྤུ་གུ་དམར་འབྱར་གྱི་སྐབས་ནས་དབྱིན་ཇིའི་མ་མ་ཚོ་མཉམ་དུ་ལ་བཞག་ལོ་7ལོན་དུས་ལོན་ཌོན་ཕར་བཏང་བཞག་པ་རེད། ལོ་7ནས་25བར་དུ་ལོན་ཌོན་ལ་བཞུགས་པ་རེད་དེ། དབྱིན་ཇི་ཆ་ཚང་ཆགས་ཐུབ་ཡོད་མ་རེད། དབྱིན་ཇི་ཆ་ཚང་ཆགས་མ་ཐུབ་པ་ཡིན་ཙང་ཚུར་ལོག་ནས་གཞི་ནས་རྒྱ་གར་སྐད་ཡིག་དང་ལེགས་སྦྱར་སྐད་ལ་སོགས་པ་གང་ག་ལོ་25འི་རྗེས་ལ་གཞི་ནས་སྦྱང་དགོས་བྱུང་རེད། ཁོང་ལྟ་བུ་ཡིན་ན་ལོ་25བར་དུ་ཁོ་རང་གི་མ་སྐད་ཚིག་གཅིག་ཤེས་ཀྱི་ཡོད་མ་རེད། བེང་གོ་ལི་རེད། རྒྱ་གར་སྐད་གཅིག་ཤེས་ཀྱི་ཡོད་མ་རེད། བྱས་ཙང་བརྒྱ་ཆ་100ཐམ་པའི་དབྱིན་ཇི་བཟོ་ཡག་གི་འབད་རྩོལ་བྱས་པ་རེད་དེ། མ་འགྲུབ་པ་རེད། དེ་འདྲ་ཡིན་དུས་ ང་རང་ཚོས་བརྒྱ་ཆ་ཐམ་པ་ནུབ་ཕྱོགས་པ་ཞིག་ཆགས་ཐུབ་ཡག་གི་རེ་བ་བྱས་པ་ཡིན་ན། རེ་བ་སྟོང་ཟད་ལ་འགྲོ་ཡག་རེད་མ་གཏོགས་འགྲུབ་ཐུབ་ཡག་ཁག་པོ་རེད། བསྡད་ས་རང་དེ་སྤོས་ཐུབ་ཀྱི་རེད། ག་པ་ཡིན་ནའི། ང་ཚོ་སོ་སོ་ལུང་པར་བསྡད་ཡོད་མ་རེད། རྒྱ་གར་ལ་བསྡད་པ་ཡིན་ནའི་མི་གཞན་པའི་ལུང་པ་རེད། ནུབ་ཕྱོགས་ལ་ཕྱིན་པ་ཡིན་ནའི་མི་གཞན་པའི་ལུང་པ་རེད། ཡིན་ན་ཡང་། བོད་པའི་ངོས་འཛིན་དེ་བརླག་ཚར་བའི་རྗེས་ལ་ཡ། ཨ་ནི་ངོས་འཛིན་མེད་པ་ཅིག་ཆགས་ཀྱི་རེད་མ་གཏོགས། ངོས་འཛིན་གསར་པ་ཅིག་རག་ཡག་གི་གནས་བབ་དེ་ཡོད་མ་རེད་ཟེར་ནས་ཐག་བཅད་ནས་ལབ་ཐུབ་ཡག་གི་བཟོ་འདྲ་ཅིག་རེད། དེའི་རྒྱབ་ལོགས་ལ་གནས་ཚུལ་མང་པོ་ཞེ་དྲག་ཡོད་རེད། དེ་རྗེས་གང་ག་ད་ལྟ་ང་ཚོ་འདི་བཤད་ཡག་གོ་སྐབས་མེད་པ་རེད། བྱས་ཙང་ཤེས་ཡོན་སྲིད་བྱུས་ཀྱི་སྙིང་དོན་མདོར་བསྡུས་པ་ཡིན་ན། བོད་ཕྲུག་བྱས་ཏེ་བོད་པ་བཟོ་ཡག་ལ་དམིགས་ཡུལ་ལ་བཞག་ནས། བོད་པ་ཚད་ལྡན་ཅིག་བཟོ་ཡག་དམིགས་ཡུལ་ལ་བཞག་ནས་གཏན་ལ་ཕབ་པའི་སྲིད་བྱུས་ཅིག་རེད། དེ་ཡིན་དུས་སྐབས་ལ་ཕ་མ་དང་བུ་ཕྲུག་གཉིས་ཆ་ལོག་གི་གདམ་ག་དེ་ག་རེ་བྱེད་དགོས་རེད་ཟེར་ན། འཚར་ལོངས་བྱུང་བའི་རྗེས་ལ་ཡ་བོད་མི་ཚད་ལྡན་ཅིག་ཡོང་ཡག་གི་དམིགས་ཡུལ་བཞག་གི་རེད་པས། འཚར་ལོངས་བྱུང་བའི་རྗེས་ལ་ཡ་བོད་པ་ཡང་མ་ཡིན་པ། ནུབ་ཕྱོགས་པ་ཡང་མ་ཡིན་པ། ངོས་འཛིན་ཁྱོན་ནས་མེད་མཁན་གྱི་མི་ཕུང་གསུམ་པ་ཅིག་མི་ཕུང་གསུམ་པ་ཟེར་དུས་སྐབས་ལ་ང་ཚོའི་བོད་སྐད་ལ་ཡ་ཁ་ཙ་ར་ཟེར་གི་རེད། ཁ་ཙ་ར་ཟེར་ཡ་དེ་ཁ་ཆར་ཟེར་ཡ་གི་ཚིག་དེ་ཟུར་ཆག་ཕྱིན་པ་རེད་བ། དེའི་དོན་དག་ག་རེ་ཟེར་ན་རིགས་གཉིས་པ་ཟེར་གི་རེད། རིགས་གཅིག་ལ་ངོས་འཛིན་བྱེད་ཡ་མེད་པ། རིགས་འདྲེས་ཚར་བ། ད་རེས་སང་ཉིན་སྟོན་ཐོག་ལ་དེ་འདྲ་མང་པོ་བྱེད་ཀྱི་འདུག་ཨང་། Genetically modified seed ཟེར་ཡ་བྱས་ཏེ། རིགས་འདྲེས་པའི་སོན་རེད། རིགས་འདྲེས་པའི་སོན་དེ་ནས་ངོས་འཛིན་ཡོད་པའི་སྟོན་ཐོག་ཅིག་དང་གཟུགས་པོ་ལ་ཕན་པའི་སྟོན་ཐོག་ཅིག་རག་གི་ཡོད་མ་རེད། དེ་ཙང་དེ་བཟོ་འདྲ་ཅིག་ཆགས་འགྲོ་ཡག་གི་ཏན་ཏན་ཉེན་ཁ་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ཆུང་དུས་སྐབས་ནས་གདམ་ག་ག་རེ་བརྒྱབ་པ་དེ་མ་ནོར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་ཁྱེད་རང་ཚོ་དཔེ་སྟོན་སློབ་གྲྭའི་ནང་ནས་སློབ་ཕྲུག་ཁ་ཤས་ལོ་མཐའ་མ་བྱས་ནས་ཐོན་འགྲོ་གི་ཡོད་རེད། ཨ་ནི་སློབ་གྲྭ་གཞན་དག་གི་ནང་ལ་འབྲིང་རིམ་དང་མཐོ་རིམ་དང་། ཨ་ནི་དེ་ནས་ཡར་ཆེས་མཐོའི་སློབ་སྦྱོང་ལ་སོགས་པ་ད་རིམ་པས་བྱེད་མདོག་ཁ་པོ་རེད། གང་ལྟར་སློབ་སྦྱོང་བྱས་པའི་མཐའ་མ་དེ་ལ་སོ་སོའི་མི་ཚེ་དེ་ཡག་པོ་ཞིག་སྐྱེལ་དགོས་ཡ་དེ་བཤད་མི་དགོས་རེད། མི་ཚེ་ཡག་པོ་ཞིག་སྐྱེལ་ཡ་དང་མི་ཚེ་སྐྱིད་པོ་ཞིག་སྐྱེལ་ཡ་ལ་ཡ། ད་རེས་ངས་ཁྱེད་རང་ཚོ་ལ་དོན་དག་ཁ་ཤས་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ཁྱེད་རང་ཚོ་རྗེས་མ་སློབ་སྦྱོང་མཐའ་སྐྱེལ་བའི་སྐབས་ལ་ཡིན་ནའི་རེད། ཨ་ནི་སློབ་སྦྱོང་མཐའ་སྐྱེལ་ཚར་བའི་རྗེས་ལ་ཡ་སོ་སོ་སོའི་མི་ཚེའི་མདུན་ལམ་ག་འདྲ་ཅིག་ལ་ཞུགས་པ་ཡིན་ནའི་དེའི་སྐབས་ལ་ཅིག་བྱས་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་མི་ཚེ་སྐྱིད་པོ་བྱས་ནས་སྐྱེལ་ཡག་དང་། མི་ཚེ་དོན་དང་ལྡན་པ་བྱས་ནས་སྐྱེལ་ཡག་ཟེར་ཡག་གི་གནས་ཚུལ་གཉིས་པོ་དེ་ཏོག་ཙམ་ལོགས་ཀ་རེད། མི་ཚེ་སྐྱིད་པོ་བྱས་ནས་སྐྱེལ་མཁན་ཚང་མ་ལོག་གིས་མི་ཚེ་དོན་དང་ལྡན་པ་སྐྱེལ་བའི་ངེས་པ་གང་ཡང་ཡོད་མ་རེད། མི་ཚེ་སྐྱིད་པོ་བྱས་ནས་འཁྱོལ་ཐུབ་ཡག་གི་དོན་དག་ལ་ཆ་རྐྱེན་གསུམ་མེད་དུ་མི་རུང་བ་རེད། ཆ་རྐྱེན་གསུམ་པོ་དེ་ག་རེ་རེད་གསུངས་པ་ཡིན་ན། གཟུགས་གཞི་བདེ་ཐང་ཡོད་དགོས་ཡ་དེ་ཆ་རྐྱེན་དང་པོ་དེ་རེད། བསམ་བློ་བདེ་ཐང་ཡོད་དགོས་པ་དེ་ཆ་རྐྱེན་གཉིས་པ་དེ་རེད། འཚོ་ཐབས་ཡང་དག་པ་ཅིག་ཡོད་དགོས་པ་དེ་ཆ་རྐྱེན་གསུམ་པ་དེ་རེད། འདི་ཆ་རྐྱེན་གསུམ་པོ་དེ་གང་ག་སོ་སོའི་ལག་པ་ལ་ཡོད་རེད། གནས་ཚུལ་ཡག་པོ་ཕྱིན་པ་ཡིན་ན། ཆ་རྐྱེན་གསུམ་པོ་དེ་སྒྲུབ་མི་ཐུབ་པའི་གནས་ཚུལ་ཡོད་མ་རེད། གང་ག་སྒྲུབ་ཐུབ་ཡ་ཅིག་རེད། གཟུགས་པོ་བདེ་ཐང་མེད་པ་ཡིན་ན། མི་ཚེའི་གནས་ཚུལ་གཞན་པ་ཚང་མ་ལོག་བེད་མེད་ལ་ཆགས་ཟིན་པ་རེད། བྱས་ཙང་གཟུགས་པོ་བདེ་ཐང་ཡོང་ཡག་གི་དོན་དག་ལ། ཆུང་དུས་ནས་གཟུགས་པོའི་འཚར་ལོངས་དེ་ཚད་ལྡན་པ་ཅིག་དགོས་ཡག་དང་། དོན་དག་གཙོ་བོ་དེ་རང་རང་སོ་སོའི་གཟུགས་གཞི་ལ་ཡ་སོ་སོའི་ཚོར་སྣང་སྐྱེན་པོ་ཡོད་དགོས་པ་དེ་གལ་ཆེན་པོ་རེད། ད་རེས་སང་ཉིན་མི་མང་པོ་ཅིག་སོ་སོའི་གཟུགས་གཞིའི་དོན་དག་ལ་སོ་སོའི་ཚོར་སྣང་སྐྱེན་པོ་མེད་པ་དང་། གཟུགས་གཞི་བདེ་ཐང་ཡོང་ཡག་གི་དོན་དག་ལ་ཡ་ཐབས་ལམ་ག་རེ་ག་རེ་བྱེད་དགོས་ཡོད་པ་མ་ཤེས་པ་དེ་འདྲ་མང་པོ་ཡོད་རེད། བྱས་ཙང་རང་གི་གཟུགས་གཞིའི་དོན་དག་ལ་རང་གི་ཚོར་སྣང་སྐྱེན་པོ་ཡོད་པ་དང་། ཨ་ནི་ག་དུས་ཡིན་ནའི་རང་བཞིན་འབྱུང་བའི་གནས་བབ་དང་མཐུན་པ་བྱས་ནས་བསྡད་དགོས་ཡ་དང་། ཁོར་ཡུག་གི་གནས་སྟངས་ཀྱི་ཐོག་ནས་གཟུགས་གཞི་སྲུང་སྐྱོབ་བྱེད་ཡ་ལ་སོགས་པ། བཟའ་བཏུང་དང་ཁོར་ཡུག་དང་སྨན་གྱི་འཕྲོད་བསྟེན་དང་ལུས་རྩལ་དང་དེ་བཅས་དེ་ད་གཟུགས་གཞི་བདེ་ཐང་ཡོང་ཡག་གི་ཆ་རྐྱེན་ཡོད་ན་མེད་ན་དེ་རེད། ད་དེ་ཚོ་ཚང་མའི་ནང་ནས་སྲོལ་རྒྱུན་གྱི་འཕྲོད་བསྟེན་གྱི་སྐོར་ལ་དོ་སྣང་ཡོད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། སྲོལ་རྒྱུན་གྱི་འཕྲོད་བསྟེན་གྱི་སྐོར་ལ་དོ་སྣང་ཡོད་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་དེ་ག་རེ་རེད་ཟེར་ན། དེང་རབས་ཀྱི་འཕྲོད་བསྟེན་དེ་ཁྲོམ་ར་རེད། ཚོང་རེད། དེང་རབས་ཀྱི་སྨན་པ་དེ་ཚོས་སྤྱི་ཚོགས་ཀྱི་ནང་ལ་ན་ཚ་མེད་པ་བཟོ་ཡག་གི་དམིགས་ཡུལ་བཞག་གི་ཡོད་མ་རེད། ན་ཚ་དེ་ཁོ་ཚོའི་མ་རྩ་རེད། ན་ཚ་མེད་པ་ཡིན་ན་སྨན་པ་ཚོ་ལྟོགས་ཤི་ཐེབས་ཀྱི་རེད་ཟེར་གྱི་རེད། སྲོལ་རྒྱུན་གྱི་སྨན་པ་དེ་ཚོས་སྤྱི་ཚོགས་ནང་ལ་ན་ཚ་མེད་པ་བཞག་ཡག་དེ་དམིགས་ཡུལ་དང་པོ་དེ་རེད། བྱས་ཙང་ང་ཚོ་བོད་ཀྱི་སྨན་གཞུང་གི་ནང་ལ་མི་ན་བ་དང་། ན་ན་གསོ་བར་བྱ་བའི་ཐབས་ཟེར་ནས་སྔོན་ལ་ཡ་མི་ན་བ་གི་ཐབས་བསྟན་འདུག་བ། བྱས་ཙང་སྲོལ་རྒྱུན་གྱི་འཕྲོད་བསྟེན་བྱེད་སྟངས་སྐོར་དང་ལྷག་པར་དུ་རང་གི་གཟུགས་གཞིའི་འཕྲོད་བསྟེན་ལ་ཡ་སོ་སོས་སེན་སི་ཊིབ་དེ་ཡག་པོ་ཡོད་པ་བྱས་ནས་རང་གི་གཟུགས་ཁམས་དེ་རང་གིས་ངོ་ཤེས་པ་བྱས་བྱས་འདིའི་ཐོག་ནས་གཟུགས་པོ་འཕྲོད་བསྟེན་ཡག་པོ་བྱེད་དགོས་པ་དེ་གལ་ཆེན་པོ་རེད། གཟུགས་པོ་བདེ་ཐང་ཡོད་པ་ཡིན་ན་ཡང་། བསམ་བློ་བདེ་ཐང་མེད་པ་ཡིན་ན། བསམ་བློ་བདེ་ཐང་ཟེར་ཡ་དེ་སྨྱོན་པ་མིན་པ་ལ་ཟེར་གྱི་ཡོད་མ་རེད། བསམ་བློ་རང་དབང་ཡོད་པ་ཅིག་དང་། སྣ་ཐག་རང་མགོ་ལ་དཀྲིས་པ་ཅིག་དགོས་ཀྱི་ཡོད་རེད། སྣ་ཐག་རང་མགོ་ལ་དཀྲིས་ཟེར་དུས་སྐབས་ལ། དཔེར་ན་ང་ཚོ་བོད་པའི་གཡག་དང་མཛོ་དེ་འདྲ་ཡིན་པ་ཡིན་ན་སྣ་གོང་ལ་ཡ་ཐག་པ་བརྒྱབ་ཁྲིད་འགྲོ་གི་རེད་པ། ད་སྣ་ཐག་དེ་གཞན་པའི་ལག་པ་ཅིག་ལ་ཡོད་པ་ཡིན་ན་སོ་སོ་ག་པར་འགྲོ་དགོས་བསམ་པ་དེ་ལ་འགྲོ་ཐུབ་ཡ་ཡོད་མ་རེད། སྣ་ཐག་དེ་སོ་སོའི་མགོ་ལ་དཀྲིས་ཏེ་ཡོད་པ་ཡིན་ན་སོ་སོ་ག་པར་འགྲོ་ནའི་འགྲོ་ཆོག་ཆོག་རེད་ཞུ་ཡ་རེད། རྒྱུ་མཚན་གྱི་ཐོག་ནས། དཔྱད་པ་བྱས་པའི་ཐོག་ནས། རྣམ་དཔྱོད་ཀྱི་ཐོག་ནས། སོ་སོ་ལ་འོས་པ་ག་རེ་རེད། མི་འོས་པ་ག་རེ་རེད། ལེགས་པ་ག་རེ་རེད། མི་ལེགས་པ་ག་རེ་རེད། ཆོས་སྐད་ཆ་བཤད་སྟངས་བྱས་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་གྱི་རེད། ཆོས་རབ་ཏུ་རྣམ་འབྱེད་ཟེར་སྐབས་བླང་བར་བྱ་བ་ག་རེ་རེད། དོར་བར་བྱ་བ་ག་རེ་རེད། བྱེད་རུང་བ་ག་རེ་རེད། བྱེད་མི་རུང་བ་ག་རེ་རེད། སོ་སོ་ལ་ཕན་པ་ག་རེ་རེད། མི་ཕན་པ་ག་རེ་རེད། སྤྱི་ཚོགས་ལ་ཕན་པ་ག་རེ་རེད། མི་ཕན་པ་ག་རེ་རེད། དེ་རང་གི་རྣམ་དཔྱོད་ཀྱི་ཐོག་ནས་བརྟག་དཔྱད་བྱས་ནས་དབྱེ་བ་ཕྱེ་ཤེས་པ་ཅིག་དགོས་ཡ་དེ་ལ་རང་དབང་ཅན་གྱི་བསམ་བློ་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ད་རེས་སང་ཉིན་མི་ཚོས་བསམ་བློའི་རང་དབང་དེ་གོ་ལ་གཅིག་གྱུར་གྱི་ལམ་སྲོལ་གྱི་ཐོག་ནས་འཕྲོག་ཟིན་པ་རེད། བསམ་བློ་རང་དབང་འཕྲོག་ཟིན་པའི་དབང་གིས། མི་ཕལ་ཆེ་བ་ཅིག་གིས་མི་གཞན་པས་ག་རེ་ལབ་པ་ལ་ཆ་བཞག་ནས་འགྲོ་ཡ་ཅིག་མ་གཏོགས། མི་གཞན་པ་ཟེར་ཡ་དེ་གཟུགས་མཐོང་རླུང་འཕྲིན། རླུང་འཕྲིན། གསར་འགྱུར་བརྒྱུད་ལམ། སྤྱི་ཚོགས་ཀྱི་ཧེབ། འོ་དེ་ཚོའི་ཐོག་ལ་ཕྱིན་ནས་ཐག་གཅོད་བྱས་པ་མ་གཏོགས། རང་རང་སོ་སོའི་བསམ་བློ་བེད་སྤྱོད་བཏང་ནས་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་ནས་ཐག་གཅོད་མི་བྱེད་ཡག་གི་གཤིས་ཀ་ཅིག་དུས་རབས་21པའི་ནང་ལ་ཤུགས་ཆེན་པོ་ཆགས་བསྡད་པ་རེད། ལྷག་པར་དུ་གོ་ལ་གཅིག་གྱུར་འོག་ལ་འགྲོ་ཚར་མཁན་དེ་བཅས་དེ་བསམ་བློའི་རང་དབང་ཆ་ཚང་བརླག་ཟིན་པ་རེད། གཞན་པ་ཕར་བཞག་ནས་རང་གི་དགོས་མཁོ་ག་རེ་ཡིན་པ་དེ་རང་གིས་ཐག་བཅད་ཤེས་ཀྱི་མ་རེད། སོ་སོ་ག་རེ་ཁ་ལག་ཟས་ན་གཟུགས་པོ་ལ་འབྱོར་བ་ཡོད་པ་དང་ག་རེ་བཏུངས་པ་ཡིན་ན་གཟུགས་པོ་ལ་མི་གནོད་པ་ཡོད་པ་དེ་ཙམ་ཤེས་ཀྱི་མ་རེད། གང་ག་གཟུགས་མཐོང་རླུང་འཕྲིན་དང་གཟུགས་མཐོང་རླུང་འཕྲིན་ལ་བལྟས་པའམ་རླུང་འཕྲིན་ལ་ཉན་པ་ཡང་མིན་ན་གསར་ཤོག་གི་ནང་ལ་དྲིལ་བསྒྲགས་དེ་ཚོ་ཀློག་ནས་ཐག་བཅད་པ་མ་གཏོགས། རང་གི་གནས་ཚུལ་རང་གིས་མི་ཤེས་པ་ཅིག་རང་ངོ་རང་གིས་མ་ཤེས་པ་ཆགས་ཡག་གི་གནས་སྟངས་ཡོད་རེད། དེ་ཡིན་ཙང་བསམ་བློའི་རང་དབང་དེ་ཚད་ལྡན་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། གཟུགས་པོ་བདེ་ཐང་བསམ་བློ་རང་དབང་བྱུང་པ་ཡིན་ན། ཨ་ནི་མི་ཚེ་གི་མདུན་ལམ་50%ཐམ་པ་འགྲིག་བསྡད་ཡོད་རེད། ད་དེའི་ཐོག་ལ་མི་སུ་དང་སུ་ཡིན་ནའི་འཚོ་བ་སྐྱེལ་དགོས་དུས་སྐབས་ལ་འཚོ་ཐབས་དེ་ཚད་ལྡན་པ་ཅིག་དགོས་རེད། སངས་རྒྱས་ཀྱི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལ་ཡང་དག་པའི་འཚོ་བ། ཡང་དག་པའི་ལས་ཀྱི་མཐའ་ཟེར་ནས་གཉིས་གསུང་ཡ་དེ་མི་བསད་སྟངས་ཀྱི་དོན་དག་རེད། ཡང་དག་པའི་འཚོ་བ་ཟེར་དུས་སྐབས་ལ། འཚེ་བ་དང་མ་འདྲེས་པ། ཁོར་ཡུག་ལ་མི་གནོད་པ། རྒྱུན་གནས་ཐུབ་པ། འོ་དེ་འདྲས་བྱུང་པ་ཡིན་ན་ཡང་དག་པའི་འཚོ་བ་ཆགས་ཀྱི་རེད། རང་གི་འཚོ་ཐབས་དེ་ཡས་དངོས་ཤུགས་བརྒྱུད་སོང་ནས་འཚེ་བ་དང་མ་འདྲེས་པ། དངོས་ཤུགས་བརྒྱུད་སོང་ནས་ཁོར་ཡུག་ལ་གནོད་སྐྱོན་མི་བྱེད་པ། ཨ་ནི་འཛམ་རི་ཁེ་བཟང་ཆེན་པོ་བྱས། འཛམ་རི་གྱོང་ཆེན་པོ་འདྲ་ཡག་གི་བརྟན་པོ་མེད་པ་དེ་འདྲ་མ་ཡིན་པ། རྒྱུན་གནས་ཐུབ་པ། དེ་འདྲས་ཀྱི་འཚོ་ཐབས་བྱུང་པ་ཡིན་ན། འཚོ་ཐབས་དེ་ཡག་ཤོས་རེད། བདག་ཉིད་ཆེན་པོ་གྷན་དྷིའི་དགོངས་པ་ནང་བཞིན་བྱས་པ་ཡིན་ན། འཚོ་ཐབས་སོ་ནམ་ལ་བརྟེན་པ་དེ་འཚོ་ཐབས་ཡག་ཤོས་རེད་གསུང་གི་ཡོད་རེད། ཡིན་ན་ཡང་ང་ཚོ་ལུང་པ་མེད་པ་བྱས་སྐྱབས་བཅོལ་གནས་བབ་བསྡད་དུས་སྐབས་ལ་མི་ཚང་མ་ལ་འཚོ་ཐབས་སོ་ནམ་ལ་བརྟེན་ཐུབ་ཡག་ཁག་པོ་ཞེ་དྲག་རེད། འཚོ་ཐབས་སོ་ནམ་ལ་བརྟེན་ཡག་གི་ཆེད་དུ་ང་ཚོ་སྐྱབས་བཅོལ་ལ་འབྱོར་བ་བྱས་ནས་སོ་ནམ་གཞིས་ཆགས་ཞེ་དྲག་མང་པོ་བཙུགས་པ་རེད་དེ། ད་ད་ལྟ་སོ་ནམ་གཞིས་ཆགས་བྱས་ཏེ་རིམ་པས་བྱས་ནས་སྟོང་འགྲོ་གི་ཡོད་རེད། འཚོ་ཐབས་སོ་ནམ་ལ་བརྟེན་པ་ཅིག་མ་བྱུང་པ་ཡིན་ནའི་དེ་ལས་གཞན་པའི་འཚོ་ཐབས་ག་འདྲས་ཅིག་བཙལ་བ་ཡིན་ནའི་ད་ལྟ་ངས་གོང་དུ་ཞུས་པའི་འཚེ་བ་མེད་པ། ཁོར་ཡུག་ལ་མི་གནོད་པ། རྒྱུན་གནས་ཐུབ་པ། དེ་གསུམ་པོ་དེ་འཚོ་ཐབས་གཏན་འབེབས་བྱེད་ཡག་གི་དོན་དག་ལ་ཉེ་བར་མཁོ་བའི་ལྟ་སྟངས་ཅིག་རེད། དེང་རབས་ཀྱི་མི་ཚོས་བསམ་བློ་བཏང་པ་ཡིན་ན། གཡོག་པོ་བཅོལ་ཡག་རང་གི་བསམ་བློ་བཏང་གི་རེད་བ། སློབ་སྦྱོང་ཐོན་ནས་གཡོག་པོ་ག་པར་རག་གི་རེད་ཟེར་ཡག་དེ། ཤེས་རིག་འཛིན་སྐྱོང་བྱེད་མཁན་ཚང་མས་སྐད་ཆ་དྲི་ཡག་ཆགས་བསྡད་ཡོད་རེད། ཡིན་ནའི་གཡོག་པོ་བཅོལ་ཡག་དང་བདག་པོ་བྱེད་ཡག་གཉིས་པོ་དེ་ལ་གདམ་དགོས་བྱུང་ན། རང་གི་ཁ་དེ་རང་གིས་གསོས་ནས་བདག་པོ་བྱེད་ཐུབ་པ་བྱུང་པ་ཡིན་ན་ཡག་གི་ཡོད་རེད་བ། ད་དཔེར་ན་ང་ཚོ་བཙན་བྱོལ་གྱི་གནས་བབ་ལ་ཆ་བཞག་པ་ཡིན་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་སྒྲིག་འཛུགས་ཁག་དང་དེ་འདྲ་ལ་ཕན་པའི་གླ་ཡོད་ཀྱི་ལས་ཀ་བྱས་པ་ཡིན་ནའི། དེ་གཡོག་གི་བཟོ་འདྲ་ཅིག་མ་རེད་བ། དེ་མ་ཡིན་པའི་ད་རང་གི་ཕོ་ཐབས་ཁོ་ནའི་ཆེད་དུ། འབྲེལ་བ་ཁྱོན་ནས་མེད་པའི་ལས་དོན་གཅིག་གི་ཐོག་ལ་གཡོག་པོ་བཅུག་བསྡད་པ་ཡིན་ན། དེའི་འཚོ་ཐབས་དེ་ཡང་དག་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲས་སོང་ཡིན་ཙང་། རང་གི་ཁ་དེ་རང་གིས་གསོ་ཐུབ་ཡག་གི་འཚོ་ཐབས་ཚད་ལྡན་ཅིག་བསྟེན་ཡག་གི་ཕྱོགས་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲས་བྱུང་པ་ཡིན་ན་ཨ་ནི་མི་ཚེ་དེ་སྐྱིད་པོའི་ངང་ནས་སྐྱེལ་ཐུབ་ཀྱི་རེད། ད་མི་ཚེ་དོན་དང་ལྡན་པ་ཅིག་དགོས་ཀྱི་ཡོད་ན། ད་ལྟ་ངས་གོང་དུ་ཞུས་པའི་གནས་ཚུལ་གསུམ་པོ་དེའི་ཆ་རྐྱེན་གསུམ་པོ་དེའི་ཐོག་ལ་ཡ། ནང་དོན་རིག་པའི་བསམ་ཚུལ་ཅིག་དགོས་རེད། ནང་དོན་རིག་པའི་བསམ་ཚུལ་ཟེར་དུས་སྐབས་ལ། ནུབ་ཕྱོགས་པའི་སྐད་ལ་སི་པི་རི་ཅུ་ཨ་ལི་ཊི་ལབ་ཀྱི་རེད། དེ་ནང་དོན་རིག་པ་ཏག་ཏག་ཆགས་ཀྱི་ཡོད་མེད་མི་ཤེས། ད་དེར་སང་ཚིག་དེ་བེད་སྤྱོད་བཏང་དགོས་རེད། ལེགས་སྦྱར་གྱི་སྐད་ལ་ཨ་དྷྱ་ཏི་མི་ཟེར་ཡ། གང་ལྟར། བསམ་བློ་ཁ་ཕྱི་བལྟས་རྐྱང་རྐྱང་མ་ཡིན་པ། བསམ་བློ་ཁ་ནང་བལྟས་བྱས་ནས། ང་ཟེར་ཡ་དེ་སུ་རེད་དོ། ནམ་རྒྱུན་ཧབ་ཏེ་ཁ་ལ་ཁྱེད་རང་སུ་ཡིན་པ་ཟེར་ལབ་པ་ཡིན་ན། གློ་བུར་དུ་ལན་དེ། ང་བློ་བཟང་ཡིན། ང་བསྟན་འཛིན་ཡིན། ང་བསོད་ནམས་ཡིན་ཟེར་ནས་སོ་སོའི་མིང་ནས་འབོད་ནས་ལབ་དགོས་རེད་པ། མིང་དེ་རྗེས་མ་བཏགས་བཞག་པ་ཅིག་རེད་མ་གཏོགས་དེ་གང་ཟག་བྱེ་བྲག་པ་དེ་མ་རེད་པ། སྐྱེ་བ་ལེན་མཁན། ཚེ་འདིའི་འཚོ་ཐབས་བྱེད་མཁན། རྗེས་མ་ཤི་མཁན། ཤི་ནས་ཡང་བསྐྱར་སྐྱེ་བ་ལེན་མཁན། ད་ཤི་ནས་ཡང་བསྐྱར་སྐྱེ་བ་ལེན་མཁན་གྱི་བསམ་བློ་མ་བཏང་པ་ཡིན་ནའི། སྐྱེས་ནས་མ་ཤི་བར་དུ་འགྲོ་མཁན་གྱི་གང་ཟག་དེ་སུ་རེད། དེའི་དགོས་མཁོ་ག་རེ་རེད། དེའི་ལས་འགན་ག་རེ་རེད། དེ་ཚོའི་ཐོག་བློ་ཁ་ནང་དུ་ཕྱོགས་ནས་རང་ངོ་ཤེས་ཡག་གི་ཐབས་ཤེས་བྱེད་ཡག་དེ་ལ་ཡ་ནང་དོན་རིག་པ་ཟེར་ལབ་དགོས་རེད། དེ་ལ་ཡ་ཆོས་ཟེར་ལབ་ནའི་འགྲིག་གི་རེད། ཆོས་མེད་རིང་ལུགས་པ་ཅིག་ཡིན་པ་ཡིན་ནའི་ཆོས་ཁས་ལེན་གྱི་མེད་ཟེར་མཁན་ཅིག་ཡིན་པ་ཡིན་ནའི་རང་ངོ་ཤེས་ཡག་གི་ཐབས་ཤེས་བྱེད་ཡག་དེ། ཁ་ནང་དུ་ཕྱོགས་ནས་ལྟ་ཡག་དེ་ཡོང་སྲིད་པ་ཅིག་རེད། དེ་འདྲ་ཡིན་ཙང་དེ་ཡང་མཉམ་དུ་ལ་བྱུང་པ་ཡིན་ན། ཨ་ནི་རང་གི་རྣམ་དཔྱོད་ཀྱི་ཐོག་ནས་ ཆོས་ལུགས་གང་ཡང་རུང་བ་ཅིག་གི་རྗེས་འཇུག་བྱེད་ཀྱི་ཡིན་ནའི་འདྲ་འདུག་ཆོས་ལུགས་གང་གི་རྗེས་འཇུག་མ་བྱས་པ་ཡིན་ན་ཡང་། དྲན་ཤེས་བཞིན་གྱི་ཐོག་ནས་རང་ངོ་རང་གིས་ཤེས་པ་བྱས་ནས། རང་གི་མ་འོངས་པའི་མདུན་ལམ་དེ་ག་འདྲས་ཅིག་དགོས་ཀྱི་ཡོད་པ་རྩད་ཆོད་པ་བྱུང་པ་ཡིན་ན། འདི་ལ་ནང་དོན་རིག་པའི་ཡན་ལག་ཚང་བ་ཟེར་ལབ་ཀྱི་རེད། དེ་འདྲས་བྱུང་པ་ཡིན་ན། ཨ་ནི་མི་ལ་སྐྱེ་བ་ལེན་པ་དེ་དོན་ཡོད་པ་ཅིག་དོན་དང་ལྡན་པ་ཅིག་མི་ཚེ་ཆུད་ཟོས་ལ་མ་སོང་བ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་ད་རིམ་པས་མཐོ་རིམ་སློབ་གྲྭ་དང་གཙུག་ལག་སློབ་ཁང་ཚོ་ཐོན་པའི་རྗེས་ལ་ཡ། མི་ཚེའི་མདུན་ལམ་ཅིག་བཙལ་དགོས་རེད། མི་ཚེ་ཅིག་བསྐྱལ་དགོས་རེད། མི་ཚེ་ཅིག་བསྐྱལ་ཡག་གི་དོན་དག་ལ་ཆ་རྐྱེན་བཞི་པོ་དེ་ད་ལྟ་ལོ་ཆུང་དུས་ནས་སློབ་གྲྭ་ལ་ཡོད་དུས་ནས་སྒྲུབ་དགོས་ཡག་ཅིག་རེད། ད་ལྟ་ནས་ལྷག་པར་དུ་གཟུགས་གཞི་བདེ་ཐང་ཟེར་ཡག་བྱས་ཏེ། ལོ་ཆུང་དུས་སྐབས་ནས་གཟུགས་གཞི་བདེ་ཐང་ཡོང་ཡག་གི་རྨང་གཞི་དེ་ཡག་པོ་ཅིག་མ་བཞག་པ་ཡིན་ན། ལོ་རྒན་འཁོགས་ཆགས་ནས་བསྐྱར་དུ་གཟུགས་གཞི་བདེ་ཐང་ཡོང་ཡག་དེ་ཁག་པོ་ཞེ་དྲག་རེད། བསམ་བློའི་རང་དབང་ཟེར་ཡག་དེ་སྔོན་འགྲོའི་སློབ་གྲྭ་ནས་བྱས་ནས་འགོ་བཙུགས་དགོས་ཡག་ཅིག་རེད། ཤེས་ཡོན་སྲིད་བྱུས་ཀྱི་སྙིང་དོན་ནང་ལོགས་ལས། སྲིད་བྱུས་འདིའི་འོག་ནས་སློབ་སྦྱོང་ཐོན་པའི་མི་དེ་ཚོ་བསམ་བློ་རང་དབང་ཡོད་པ་ཅིག་མ་གཏོགས། ཁྱོད་ན་ག་ཁྲིད། བླུན་པོ་ཁྱོད་ན་ག་ཁྲིད་མ་ཡིན་པ་ཅིག་མི་ཡས་རེད་ཟེར་ལབ་ཀྱི་འདུག་ན་ཡས་ཡིན་པ་དང་མས་རེད་ཟེར་ལབ་ཀྱི་ཡོད་ན་མས་ཡིན་པ་ཆགས་བཞག་བྱས། གང་ལྟར་གསར་འགྱུར་བརྒྱུད་ལམ་དང་གཟུགས་མཐོང་རླུང་འཕྲིན་ལ་བལྟས་ནས་བསམ་བློ་ག་པར་ཁྲིད་ཁྲིད་མིན་པ་ཅིག་ཡོང་ཡག་དེ་ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་རེད། དེ་ཡང་ལོ་ཆུང་དུས་ནས་བཟོ་དགོས་ཡག་ཅིག་རེད། སོ་སོ་སོའི་ག་རེ་ཡིན་ནའི་མ་ཤི་བར་དུ་ཆ་མ་བཞག་པ་བྱས་ནས་འགྲོ་ཡག་གི་གཤིས་ཀ་དེ་བཟོ་དགོས་ཡག་དེ་སྔོན་མ་ང་ཚོ་སྐད་ཆ་བྱུང་བ་རེད། དེ་ནང་བཞིན་གནས་ཚུལ་ཤེས་ན་ཤེས་པ་རང་དགོས་རེད། མ་ཤེས་པ་ཡིན་ན་མ་ཤེས་པ་དེ་ཧ་གོ་དགོས་རེད། ད་རེས་སང་ཉིན་སློབ་གྲྭ་འགྲིམ་མཁན་མང་པོ་ཞེ་པོ་ཅིག་གིས་མ་ཤེས་པ་ཡིན་ནའི་ཤེས་ཀྱི་ཡོད་བསམ་དྲན་བསྡད་པ་མང་པོ་ཞེ་དྲག་ཡོད་རེད། དེ་ག་རེ་བྱས་ནས་དྲན་གྱི་ཡོད་རེད་ཟེར་ན། དེབ་ནང་ལ་ཡོད་པ་དང་འཛིན་གྲྭའི་ནང་ལ་བསླབ་བཞག་པ་དེ་ཡིན་ཤག་ཤག་བྱས་ནས་ཆགས་བཞག་བྱས། དེ་ཤེས་ཀྱི་ཡོད་བསམ་དྲན་བསྡད་ཀྱི་ཡོད་རེད། བྱས་ཙང་ཤེས་པ་ཤེས་པ་བྱས། མ་ཤེས་པ་དེ་ཚོ་ཤེས་ཡག་གི་ཐབས་ཤེས་བྱས་པ་མ་གཏོགས། དེབ་དང་རྒན་ལགས་ཀྱིས་ལབ་པ་ཙམ་ལ་ཡ་ཆ་བཞག་ནས་རང་གིས་མ་ཤེས་བཞིན་དུ་ཤེས་ཀྱི་ཡོད་བསམ་པ། དེའི་བསམ་ཚུལ་དེ་དོར་ཡིན་ན། ཨ་ནི་རྗེས་མ་ཡར་སློབ་གྲྭ་ཐོན་ཡོང་དུས་སྐབས་ལ། རང་དབང་ཡོད་པའི་བསམ་བློ་གཅིག་དང་བསམ་བློའི་ཚད་དེ་ཡག་པོ་ཅིག་ལོངས་འགྲོ་གི་རེད། དེ་མིན་པ་ཡིན་ན། བསམ་བློ་ཚད་ལོངས་ཡག་གི་ཚབ་ལ་ཡ། བསམ་བློ་དེ་ཀམ་པུ་ཊར་ནང་བཞིན་ཆགས་འགྲོ་གི་རེད། དགེ་རྒན་དང་དེབ་དང་འཛིན་གྲྭའི་ནང་ལ་ག་ཚོད་ཡར་བླུགས་བཞག་པ་དེ་ཡ་གི་ནང་བསྡད། དེ་ཡོང་མཚམས་ཅིག་ལ་མར་ཅིག་སྟོན་དགོས་དུས་སྐབས་ལ་སྟོན་ཡག་ཡོད་པ་བྱས། དེ་མ་གཏོགས། ཀམ་པུ་ཊར་ཁོ་རང་གིས་བསམ་བློ་བཏང་ནས་ཡར་རྒྱས་གཏོང་ཡག་དང་དཔྱད་པ་བྱེད་ཡག་འཇོན་ཐང་གང་ཡོད་མ་རེད་པ། ཡར་ག་རེ་བླུགས་པ་མར་ག་རེ་བཏོན་པ་དེ་རང་རེད་མ་གཏོགས། དེའི་བཟོ་འདྲ་ཆགས་པ་ཡིན་ན་ཨ་ནི་མི་དང་འཕྲུལ་ཆས་གཉིས་ལ་ཁྱད་པར་མེད་པ་ཆགས་འགྲོ་གི་རེད་པ། བྱས་ཙང་ད་ལྟ་ནས་རང་གིས་ཤེས་པ་དེ་ག་རེ་ཤེས་པ་དེ་ངོས་ཟིན་པ་ཅིག་དང་། རང་གིས་མ་ཤེས་པ་དེ་ག་རེ་མ་ཤེས་པ་དེ་ངོས་ཟིན་པ་ཅིག་དེ་དགོས་ཡ་དེ་གལ་ཆེན་པོ་རེད། དེ་བྱུང་པ་ཡིན་ན། ཨ་ནི་བསམ་བློ་ཡར་རྒྱས་འགྲོ་ཡག་ལ་འགོག་རྐྱེན་ཡོང་གི་མ་རེད། དེ་རིང་སང་ཉིན་དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་འདིའི་འོག་ནས་སློབ་སྦྱོང་རབ་དགའ་རབ་ཅིག་སླེབས་སོང་ན། ཨ་ནི་ད་ངས་གང་ག་ཤེས་སོང་བསམ་པ་རབ་ཅིག་གི་འདུ་ཤེས་ཅིག་འཁྱེར་ནས་བསམ་བློ་ཡར་རྒྱས་འགྲོ་ཡག་འགག་འགྲོ་ཡག་དེ་འདྲས་མང་པོ་ཡོང་དང་ཡོང་བཞིན་པ་རེད། དེ་འདྲས་མི་ཡོང་ཡག་གི་དོན་དག་ལ་ཡ། ངེས་པར་དུ་ཤེས་པ་དང་ཆ་བཞག་པ་གཉིས་པོ་དེ་དབྱེ་བ་ཕྱེ་ཤེས་པ་དགོས་རེད། ཤེས་པ་ཡིན་ན་མགོ་ནས་གཞུག་བར་དུ་རྒྱུ་དངོས་རྗེས་གསུམ་གྱི་གནས་ཚུལ་ཡོངས་སུ་རྫོགས་པ་དེ། ངོ་ཤེས་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲས་བྱུང་པ་ཡིན་ན་སློབ་སྦྱོང་ཐོན་པ་ཟེར་ཡ་དེ་ལབ་ཆོག་ཡ་ཅིག་རེད། དེ་འདྲས་ཅིག་མ་བྱུང་པ་ཡིན་ན། དེབ་དང་དགེ་རྒན་གྱིས་བསླབ་བཞག་པ་མང་པོ་ཞེ་པོ་ཅིག་ལ་ཆ་བཞག་ནས། ཨ་ནི་རྒྱུགས་སྤྲོད་ཀྱི་ལག་ཁྱེར་མཐོ་པོ་ག་ཚོད་ཐོན་ཡོད་པ་ཡིན་ནའི། མི་དེ་སློབ་སྦྱོང་ཐོན་ཡོད་པའི་གནས་བབ་ཅིག་ལ་ཡ་བརྩི་ཡ་མེད་པ་རེད། ད་ལྟ་ངས་ སློབ་ཕྲུག་ཚོ་ལ་ཡ་ཆེད་དུ་དམིགས་ནས། མི་ཚེ་སྐྱིད་པོ་བྱེད་ཡ་ལ་ཡ་ཆ་རྐྱེན་གསུམ་དགོས་ཀྱི་ཡོད་པ་དང་། མི་ཚེ་དོན་དང་ལྡན་པ་བྱེད་ཡ་ལ་ཡ་ཆ་རྐྱེན་བཞི་དགོས་ཀྱི་ཡོད་པ། ད་དེ་མགོ་སྨོན་ཙམ་གྱིས་ཞུས་པ་རེད། དེའི་ཐོག་ལ་ཁྱེད་རང་ཚོས་ཞིབ་འཇུག་བྱས་ནས་ད་དུང་དེ་ནང་ལ་ཞིབ་ཚགས་པོ་བྱས་ཕྱིན་པ་ཡིན་ན། དོན་དག་རེ་རེ་ལ་ཡང་ཉི་མ་མང་པོ་སློབ་སྦྱོང་བྱེད་ཡག་གི་གནས་སྟངས་ཡོད་རེད། གནས་ཚུལ་ད་མང་པོ་ཞིག་དེ་ནང་ལ་བསྡོམས་བཞག་ཡོད་རེད། བྱས་ཙང་དེའི་ཐོག་ལ་ཁྱེད་རང་ཚོས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ངས་མི་ཚེ་དོན་དང་ལྡན་པ་བྱེད་པ་ལ་ཡ་ནང་དོན་རིག་པ་དགོས་རེད། བྱས་ནས་ཞུས་པ་འདི་དང་མཉམ་དུ། ད་ལྟ་འགོ་བཙུགས་ཡག་གི་མི་རིགས་ཀྱི་ངོས་འཛིན་ཟེར་ཡག་དང་། གང་ཟག་སྒེར་གྱི་ངོས་འཛིན་ཟེར་ཡག་གཉིས་པོ་དེ་འདྲ་པོ་འདྲ་པོ་རེད། མི་རིགས་ཀྱི་ངོས་འཛིན་དེ་མ་ཉམས་པ་བྱས་ནས་བསྡད་ཐུབ་པ་ཡིན་ན་མི་རིགས་དེ་གནས་པ་རེད། མི་རིགས་ཀྱི་ངོས་འཛིན་དེ་ཉམས་སོང་པ་ཡིན་ན་མི་རིགས་དེ་བརླག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། གྷན་དྷི་གིས་བཤད་བསྡད་ཡག་གི་སྭ་རཱ་ཇི་ཟེར་ཡག་དེ། གང་བྱས། རང་གི་གནས་བབ་དེ་རང་གིས་ཤེས་པ་ཅིག་དང་། རང་གི་གནས་བབ་རང་གིས་ཤེས་པའི་ཐོག་ནས་རང་གི་མི་ཚེའི་མདུན་ལམ་དེ་རང་གི་ལག་པ་ལ་ཡོད་པ་ཅིག་དགོས་ཡག་དེ་སྭ་རཱ་ཇི་གི་དོན་དག་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། དེའི་ཐོག་ལ། བསམ་གཞིག་བྱེད་དགོས། བརྟག་དཔྱད་བྱེད་དགོས་གལ་ཆེན་པོ་རེད། ངས་ད་ལྟ་ཞུས་པ་བཅས་དེ། ཁྱེད་རང་ཚོས་དཔྱད་པ་བྱེད་ཡག་གི་དོན་དག་ལ་ཞུ་གི་ཡོད་རེད། དེ་ཆ་བཞག་ཡག་གི་དོན་དག་ལ་ཞུ་གི་ཡོད་མ་རེད། དེ་ཡང་ད་ལྟ་ཡང་གསལ་པོ་བཟོས་ན་མ་གཏོགས། སངས་རྒྱས་ཀྱིས་གང་གསུངས་པ་དེ། སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་ཆ་བཞག་ཡག་གི་དོན་དག་ལ་མིན་ཟེར་ནས་གསལ་པོ་བྱས་བཀའ་གནང་འདུག་ག། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི། གུས་ཕྱིར་མིན། སངས་རྒྱས་ལ་གུས་ཞབས་ཡོད་པ་དང་སངས་རྒྱས་ལ་དད་པ་ཡོད་པ་ཙམ་གྱིས་རྒྱུ་མཚན་དུ་བྱས་ནས་སངས་རྒྱས་ཀྱིས་གསུངས་པ་ད་ག་རང་ནས་ཆ་བཞག་ནས་ཕྱིན་པ་ཡིན་ན། ཨ་ནི་དེ་ཆ་བཞག་པ་རེད་མ་གཏོགས་ཤེས་ཀྱི་ཡོད་མ་རེད། སངས་རྒྱས་ཀྱི་གསུང་ལ་བརྟག་དཔྱད་བྱེད་དགོས་ཡོད་པ་ཡིན་ན་མི་སུ་དང་སུས་ག་རེ་ལབ་པ་ཡིན་ནའི། དེ་ཁྱེད་རང་ཚོའི་བསམ་བློ་རང་དབང་ཅན་ཅིག་གི་ཐོག་ནས། རྒྱུ་མཚན་དང་ལྡན་པ་ཅིག་གི་ཐོག་ནས། རིགས་པ་བཞིའི་བརྟག་དཔྱད་བྱེད་ཡག་གི་ནུས་པ་ཡོད་པ་ཅིག་གི་ཐོག་ནས་བརྟག་དཔྱད་བྱས་ནས། ཨ་ནི་རྗེས་མ་རང་གིས་ཤེས་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། དེ་དོན་དག་ལ་ངས་ཞུ་གི་ཡོད། ཕྲུ་གུའི་ཤེས་ཡོན་དང་གཤིས་རྒྱུད་དེ་སློབ་གྲྭ་ནས་འགོ་བཙུགས་ཀྱི་ཡོད་མ་རེད། དེ་ནང་ནས་འགོ་བཙུགས་ཀྱི་ཡོད་རེད། བྱས་ཙང་ཕྲུ་གུའི་དགེ་རྒན་དང་པོ་དེ་ཕ་མ་རེད་ཟེར་བྱས་ནས་དེང་རབས་པ་ཚོའི་ངག་སྐད་ལ་དེ་བཤད་སྟངས་ཡིན་ཙང་། ད་རིང་འདིར་ཕ་མའི་ལྷན་ཚོགས་ཡོད་པ་ཡིན་དུས་སྐབས་ལ། བོད་རིགས་ཕ་མ་རྣམ་པ་ཚོས། ཕྲུ་གུ་སྔོན་འགྲོའི་སློབ་གྲྭ་ལ་མ་བཏང་གོང་ལ་ཡ། ནང་ལ་གསོ་སྐྱོང་བྱེད་སྟངས་དེ། སྔས་མ་ཡིན་ན་བོད་ལ་ཡ་ཞེ་དྲག་གི་ཡུལ་སྲོལ་བཟང་པོ་མང་པོ་ཡོད་རེད། ད་རེས་སང་ཉིན་ང་ཚོ་བཙན་བྱོལ་ལ་གྱར་རྗེས་ལ་ཡ། བོད་ཀྱི་གནའ་རབས་ཀྱི་ཡུལ་སྲོལ་ཚོ་མང་ཆེ་བ་ཅིག་བརླག་ཟིན་པ་རེད། གལ་སྲིད་ཁ་ཤས་ཤེས་ཀྱི་ཡོད་པ་ཡིན་ནའི། ཡུལ་དུས་གནས་སྐབས་ཀྱི་དབང་གིས་ལག་ལེན་བསྟར་མི་ཐུབ་པ་དེ་འདྲ་མང་པོ་ཡོད་རེད། དེ་ཡིན་ཙང་། ཕྲུ་གུ་སློབ་ལོ་མ་སོན་གྱི་བར་ལ་ཡ་ཁ་གྲག་ཤེས་མ་ཤེས་དེ་འདྲའི་སྐབས་ཀྱི་བར་ལ་ཡ། ནང་གི་གསོ་སྐྱོང་བྱེད་སྟངས་དང་ནང་གི་སློབ་སྦྱོང་སྤྲད་སྟངས་དེ། རྗེས་མ་སློབ་གྲྭའི་ནང་ལ་སླེབས་པའི་སྐབས་ལ། སློབ་སྦྱོང་ག་འདྲས་བྱེད་མི་བྱེད་ཀྱི་གཞི་རྩ་རབ་དེ་བཞག་བསྡད་ཀྱི་ཡོད་རེད། དེ་འདྲས་སོང་བ་ཡིན་ཙང་། ཕ་མ་ཆོས་ལ་དད་པ་ཡོད་མཁན་དེ་འདྲས་ཡིན་པ་ཡིན་ན། ཕྲུ་གུ་སྐྱེ་བའི་སྐབས་ནས་ཤེས་རབ་བློ་འཕེལ་གྱི་ཐབས་ཤེས་བྱེད་ཡ་དང་། སྐྱེ་ལས་སྒང་ལ་ལེགས་བྲིས་ཀྱི་ལྡེ་དང་ཧྲཱིཿ་ལ་སོགས་པ་དེ་འདྲས་བྲིས་ཡ། དེ་སྔས་མ་ནས་༸གོང་ས་སྐུ་ཕྲེང་13པའི་སྐབས་ལ་བོད་རྒྱ་ཁྱབ་ལ་དེ་སྐོར་ལ་ཞུ། བྱིས་པ་གསོ་སྐྱོང་གི་སློབ་སྟོན་བཀའ་ཁྱབ་མང་པོ་ཞེ་དྲག་གནང་ཤག་དེ་ཡིན་ཙང་སྨན་རྩིས་ཁང་ནས་བྱིས་པ་ཐོག་མར་སྐྱེ་བའི་སྐབས་ལ་ཤེས་རབ་བློ་འཕེལ་གྱི་བྱ་བ་བྱེད་སྟངས་དེ་ཚོའི་ཡོ་བྱད་དེ་ཚོ་ཡང་རིན་མེད་ལ་འགྲེམས་སྤེལ་གནང་པ་དེ་འདྲ་བྱུང་འདུག་ འདི་པ་ཡང་སྨན་རྩིས་ཁང་གིས་ཅིག་བྱས་ཡོད་རེད་བསམ་གྱི་འདུག་དེ་ཚོ་ཕྱག་ལེན་ལ་བསྟར་གནང་ཐུབ་པ་དང་། ཨ་མ་སྦྲུམ་མ་ཡིན་པའི་སྐབས་སུ་ཡང་། ཨ་ར་པ་ཙ་དང་མ་ཎི་ལ་སོགས་པ་ཆོས་ཀྱི་སྒྲ་ཡང་ཡང་ཐོས་པ་བྱེད་ཡག་དང་། ཨ་མས་ཤེས་རབ་བློ་འཕེལ་གྱི་སྔགས་ལ་སོགས་པ་འདོན་ཡག་དང་། གཙང་སྦྲ་བྱེད་ཡག་ལ་སོགས་པ། དེ་ནས་ཕྲུ་གུ་སྐྱེས་ནས་ཁ་མ་གྲག་གི་བར་ལ་ཡང་འཕྲོད་བསྟེན་གྱི་གནས་སྟངས་མང་པོ་བྱེད་ཡག་ཨ་ནི་ཕྲུ་གུ་ཕྲན་བུ་ཁ་གྲག་ནས་ཕྱིའི་གནས་སྟངས་ལ་ཡང་ཞིབ་འཇུག་བྱེད་ཡག་གི་གནས་ཚུལ་བྱུང་པའི་སྐབས་ལ། ཨ་ནི་ཕྲུ་གུའི་དྲི་བ་དེ་ཚོ་ལ་ཕ་མ་སྤུན་མཆེད་སུ་ཡིན་ནའི་དྲི་བ་མ་བཀག་པ་བྱས་ནས་དྲི་བ་ལན་འདེབས་བྱེད་ཡག་དང་། ད་དུང་དྲི་བ་དྲི་ཡག་ལ་ཡ་བློ་སྟོབས་སྤེལ་ཡག་ལ་སོགས་པ། དེ་དང་དེ་བཞིན་གྱི་ཕྲུ་གུ་གསོ་སྐྱོང་གི་རིམ་པ། ཨ་ནི་ལྷག་པར་དུ་སློབ་གྲྭའི་ནང་ཚུད་ཚར་ནས་ཕ་མ་དང་དགེ་རྒན་ཕྲུ་གུ་གསུམ་པོ་དེའི་བར་ལ་ཡ་གོ་བསྡུར་དང་བསམ་ཚུལ་བརྗེ་རེས་བྱེད་ཡ། དཀའ་ངལ་གཅིག་གིས་གཅིག་ལ་བཤད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དགེ་རྒན་དང་ཕ་མ་ཕྲུ་གུ་གསུམ་པོ་དེ་ཕྲུ་གུའི་སློབ་སྦྱོང་གི་དོན་དག་ལ་ཞིབ་ཚགས་པོ་བཀའ་བསྡུར་མ་བྱུང་བ་བྱས་ལས་བསྡད་པ་ཡིན་ན། ཨ་ནི་དེས་ཕྲུ་གུའི་ཤེས་ཡོན་གྱི་ཡར་རྒྱས་ལ་གནོད་སྐྱོན་ཆེན་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དགེ་རྒན་དང་ཕ་མ་ཕྲུ་གུ་གསུམ་པོ་དེ་ག་དུས་ཡིན་ནའི་ཕྲུ་གུའི་སློབ་སྦྱོང་མཐུན་རྐྱེན་གྱི་ཐོག་ལ་གནས་ཚུལ་གོ་བསྡུར་དང་བསམ་ཚུལ་བརྗེ་རེས་བྱེད་དགོས་ཡ་དང་ཡང་ཡང་ཐུག་འཕྲད་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། དགེ་རྒན་ཚོ་གིས་ཡང་ནང་གི་གནས་བབ་ལ་གཟིགས་དགོས་ཡ་དང་། ཕ་མའི་གནས་ཚུལ་གྱི་ཐོག་ལ་མ་འདང་པ་ཡོད་པ་ཡིན་ན། དེ་ཚོ་ངོ་སྤྲོད་གནང་དགོས་ཡ་ཞེ་དྲག་གལ་ཆེན་པོ་རེད། ཁ་སང་ཉི་མ་ཁ་ཤས་སྔོན་ལ་ཤེས་ཡོན་ལྷན་ཚོགས་ནང་ལོགས་ལ་དགོངས་འཆར་གནང་མཁན་མང་ཆེ་བ་ཅིག་གིས། ནང་གི་གནས་སྟངས་ཀྱི་གནས་ཚད་ར་ཡག་པོ་མེད་པའི་དབང་གིས་ཕྲུ་གུ་སྔོན་འགྲོའི་སློབ་གྲྭ་དང་། ད་ག་ནང་བཞིན་དམའ་རིམ་སློབ་གྲྭ་ལ་ཡར་སླེབས་ཡོང་དུས་སྐབས་ལ་དཀའ་ངལ་མང་པོ་ཡོད་པའི་གནས་ཚུལ་གསུངས་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་ད་དེ་ཚོ་ཆ་ཚང་སངས་ཡག་གི་ཐབས་ཤེས་ཉི་མ་གཅིག་གཉིས་ནང་ལ་བྱེད་ཐུབ་ཡ་ཁག་པོ་ཞེ་དྲག་རེད། ཡིན་ནའི་ད་ལྟ་འདི་དཔེ་སྟོན་སློབ་གྲྭའི་ཕ་མའི་ལྷན་ཚོགས་ཡོད་བཞིན་པ་དེ་ཡག་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ཡིན་ནའི་ཕ་མའི་ལྷན་ཚོགས་དེ་ད་ག་ཚོད་ཅིག་མཛད་སྒོ་གྲ་སྒྲིག་བྱེད་ཡ་དང་། མཐུན་འགྱུར་རབ་རྒྱག་ཡ་ཙམ་ལ་མ་སླེབས་པ་བྱས་ནས། ཕྲུ་གུའི་ཤེས་ཡོན་གྱི་ཡར་རྒྱས་ཀྱི་གནས་སྟངས་དང་། ཨ་ནི་ལྷག་པར་དུ་དགེ་རྒན་སོ་སོས་ཕྲུ་གུ་ལ་དངོས་སུ་འབྲེལ་བ་བྱེད་པའི་སྐབས་ལ་ཡ། ཕ་མས་མཁྱེན་དགོས་ཡ་དང་ཕ་མས་རོགས་སྐྱོར་བྱེད་དགོས་ཡའི་གནས་སྟངས་ག་རེ་ཡོད་པ་དེ་དགེ་རྒན་ཕ་མ་ལྷན་འཛོམས་ཡང་ཡང་གནང་བྱས་ཨ་ནི་གོ་བསྡུར་གནང་ཐུབ་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཚང་མ་ལོ་ད་རིང་འདིར་ཕེབས་པ་དང་མཛད་སྒོ་གྲ་རྒྱས་རྣམ་པ་ཚང་མ་ལོ་ལ་ཡ་ཡི་རང་དང་བསྔགས་བརྗོད་ཞུ་གི་ཡིན། ཐུགས་རྗེ་ཆེ། རིན་པོ་ཆེ་མཆོག་ཐུགས་རྗེ་གནང་། གངས་སྐྱིད་སམ་བྷོ་ཊ་མོན་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་གཙོ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ནས་ཐུགས་རྗེ་ཆེ་ཞུ་དགོས། སྤྱི་ཡོངས་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཐོག་ནས་ད་ག་ནང་བཞིན་གྱི་ཨ་ནི་སློབ་ཕྲུག་ཡིན་ན་སློབ་སྦྱོང་བྱེད་ཡག་གི་དམིགས་ཡུལ། ཕ་མ་ཡིན་ནས་ད་ག་ནང་བཞིན་གྱི་ཕྲུ་གུ་གསོ་སྐྱོང་བྱེད་ཡག་གི་ཐབས་ལམ་གྱི་ཐོག་ལ་ནི་བཀའ་སློབ་ཟབ་ཅིང་རྒྱ་ཆེ་གནང་བ་ལ་ངས་དཔེ་སྟོན་སློབ་གྲྭ་སྟེང་ཆེན་གཉིས་དང་ཨ་ནི་ཕ་མ་ཡོངས་ཀྱི་ཚབ་བྱས་ཏེ་ཨ་ནི་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་བ་ཡིན།